ཚང་མ་ལ་ཡང་བསྐྱར་གླེང་སྟེགས་འདིའི་ཐོག་ནས་དེ་ནས་མཉམ་དུ་བཀའ་མོལ་ཞུ་ཡག་གི་གོ་སྐབས་བྱུང་བ་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་དང་མཉམ་དུ་དེ་རིང་ང་ཚོ་གི་ཞུ་ཡག་དེ་ད་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཞེས་པ་དེ་ནི་གཞུང་ལུགས་ཅིག་འཆད་ཁྲིད་ཞུ་བཞིན་པ་དེའི་མཇུག་ནས་མུ་མཐུད་ནས་ཞུ་ཡ་ཡིན། ད་སྤྱིར་བཏང་གི་ཡུ་ཊུབ་གི་ཐོག་ལ་དེང་སང་བརྙན་རིང་པོ་དེ་ཚོ་ལྟ་མཁན་ཡང་དཀའ་ལས་ཁག་པོ་ཡིན་པ་བྱས། ཁྱད་པར་དུ་དེ་ནས་གཅིག་གིས་མར་བཤད་ནས་དེ་ནས་དེ་གི་སློབ་ཚན་རང་གི་རྣམ་པའི་ཐོག་ནས་མར་བཤད་པ་དེ་ཚོ་ལ་ཉན་མཁན་དེ་ཧ་ཅང་གི་དེ་གི་དཀོན་པའི་དུས་ཚོད་ཅིག་ལ། དེ་ནས་སོ་སོ་གི་དེ་ནས་དུས་ཚོད་མང་པོ་ཞིག་བཏང་ནས་འདི་འདྲའི་སྐད་ཆ་བཤད་པ་དེ་ཚོ་མཚམས་མཚམས་ན་སོ་སོས་སོ་སོ་ལ་ཅིག་ཆིག་ལབ་བརྒྱབ་པ་ནང་བཞིན་ཅིག་མ་གཏོགས་ཡང་མི་ལ་ཕན་ཐོགས་ཡ་ཅིག་ཡིན་མིན་དེ་མཚམས་མཚམས་ལ་ཚོད་མ་ཐིག་པ་འོ་དེ་འདྲ་ཡང་ཡོང་གི་འདུག་ད་ཡིན་ན་ཡང་ཕྱོགས་གཞན་ཞིག་ནས་ནི་ད་ཅིག་སོ་སོ་གི་དེ་ནི་མ་བརྩམས་པ་ནི་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་གསུངས་པ་ནང་བཞིན་གྱི་སོ་སོ་གི་མགོ་ཅིག་བཙུགས་ཚར་དུས་དེ་ནི་མཇུག་ཅིག་བསྐྱང་དགོས་ཡ་དེ་ཡང་ལས་འགན་ཞིག་དང་ཅིག་དམ་བཅའ་ཞིག་ཡིན་དུས་འོ་དེའི་ཆེད་དུ་ཡང་ནི་སློབ་ཚན་དེ་མུ་མཐུད་ནས་ཞུ་གི་ཡོད། དེ་ནང་བཞིན་ཅིག་ཡང་མཚམས་མཚམས་ལ་ཅིག་ད་ཅིག་དངོས་གནས་གི་ཡང་དོ་སྣང་གནང་མཁན་བྱེ་བྲག་པ་འགའ་རེ་ཡང་ཡོང་གི་ཡོད་པ་ཡིན་དུས་ཡང་དེ་ཚོ་གི་ཆེད་དུ་ཡང་དེ་ནི་ང་ཚོ་གི་གང་ཐུབ་ཐུབ་ཅིག་སོ་སོ་གི་དེ་གང་ཤེས་པ་དེ་ཚོ་ཞུ་གི་ཡོད། འོ་དེ་འདྲ་རེད་ཟེར་ད། དེ་འདྲ་ཡིན་དུས་ད་འདིའི་སྐབས་སུ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་དེ་ནི་རྒྱ་ནག་གི་དེ་གི་རྒྱལ་རྒྱུད་བསམ་གཏན་ཆོས་ལུགས་ཀྱི་དེ་གི་ལྟ་གྲུབ་ཀྱི་གཞུང་ཆེན་པོ་ཞིག་རེད། ད་འདི་བོད་ཡིག་ཏུ་དེ་གི་ཐོག་མར་བསྒྱུར་མཁན་དེ་ད་གུས་པ་ཡིན་པའི་དེ་གི་ད་ཁུལ་རེད། དེ་འདྲ་རེད། ད་དེ་ཡིན་དུས་འདིའི་སྐབས་སུ་དེ་ནི། གདམས་གཏད་ཟེར་ན་འདྲ་འདྲ། ཞལ་ཆེམས་བཞག་པའི་ལེའུ་ཟེར་ན་ཕལ་ཆེར་ཆོག་གི་ཡོད་ས་རེད། ད་གདམས་གཏད་ཀྱི་ལེའུ་ཟེར་ན་འདྲ། གང་ལྟར་ཡང་ལེའུ་10པ་རེད་ལ། གཞུང་འདི་ལ་ལེའུ་ཧྲིལ་པོ་10ཡོད་པའི་ནང་གི་ལེའུ་མཐའ་མ་དེ་རེད། གཅིག་བྱས་ན་དེ་རིང་ལེའུ་མཐའ་མ་ཧྲིལ་པོ་དེ་ཡོངས་སུ་དེ་ཞུ་ཐུབ་འགྲོ་གི་རེད། གཅིག་བྱས་ན་ནི་ད་གཅིག་བྱས་ན་ཡང་བསྐྱར་ཚན་པ་གཅིག་ལྷག་འགྲོ་གི་རེད། ད་དེ་ཁྱད་པར་མི་འདུག་དེ་འདྲ་ཡིན་དུས་གི་ད་དེ་ཞུས་པ་དང་དེ་ནི་དེ་འཆད་ཁྲིད་ཧྲིལ་པོ་དེ་ཡོངས་སུ་གྲུབ་སོང་བ་འོ་དེ་འདྲ་ཡིན་དུས་ཡང་དོ་སྣང་གནང་མཁན་དང་དོ་སྣང་ཡོང་མཁན་ཅིག་ཡིན་ན་ཨ་ནི་རྣམ་པ་ཚང་མ་གི་དེ་ནང་བཞིན་ཅིག་ཐུགས་སྣང་གནང་རོགས་བྱེད་ཞུ་གི་ཡོད། ཕན་ཐོགས་ད་ཅུང་ཟད་རེ་ཡོད་ཀྱི་རེ་བ་ཡོད། དེ་ནས་ད་སློབ་མ་ཐུ་བོ་དག་དང་ལྷན་འཛོམས་གནང་བ་ཟེར་བ་ད་འདི་རེད། འདིའི་ནང་གི་དེ་ནང་གསེས་ཀྱི་ས་བཅད་ལྟ་བུའི་ད་ཁ་བྱང་ཆུང་ཆུང་དེ་ཚོ་ང་རང་གིས་བཏགས་ཡོད་པ་རེད། འདི་ལ་རྒྱ་ཡིག་གི་མ་དཔེ་ཡོད་མ་རེད་ཟེར་ཞུ་གི་ཡོད། ཡིན་ན་ཡང་འོག་གི་དཀྱུས་ཀྱི་དེ་གི་ནང་དོན་གྱི་ཚན་པ་དེ་ཚོ་ལ་དེ་གི་བསྟན་དོན་ལ་ད་ཕར་ཅིག་གཟིགས་ནས་སོ་སོ་གི་གང་ཐུབ་ཐུབ་ཅིག་མིང་བཏགས་བཞག་པ་དེ་འདྲ་ཡིན། ད་ཡང་ཉི་མ་གཅིག་ལ་ཟེར་དེ་ནི་ཉི་མ་གཅིག་ལ་དེ་ནི་སློབ་དཔོན་ཆེན་པོ་ཧུའེ་ནང་། ད་ཧུའེ་ནང་ཟེར་བ་དེ་དཔེ་སྐད་གྲགས་ཆེན་པོ་རེད་ལ། ཁོང་ནི་ད་རྒྱལ་རྒྱུད་བསམ་གཏན་ཆོས་ལུགས་ཀྱི་ནང་ནས་སློབ་དཔོན་ཧུའེ་ནང་ཟེར་བ་ན་ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཆགས་ཀྱི་ཡོད་རེད། ཁོང་གི་སློབ་མ་ཆོས་ཀྱི་རྒྱ་མཚོ་ཟེར། ད་དེ་གི་གཅིག་དེ་ཆོས་ཀྱི་རྒྱ་མཚོ་ཞུ་གི་ཡོད་རེད། ད་དེ་གི་ཆོས་ཀྱི་རྒྱ་མཚོ་དེ་ཧྥ་ཧའེ་ཟེར་ནས་དེ་ནི་ཁོང་གི་སློབ་མ་གི་ནང་ནས་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་པའི་རྒྱུ་མཚན་དེ། ད་ལྟ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་འདི་བཀའ་བསྡུ་གནང་མཁན་ཟེར་ན་འདྲ་འདྲ། ཡིག་འབེབས་གནང་མཁན་ཟེར་ན་འདྲ་འདྲ། ཟིན་བྲིས་ས་བཀོད་མཁན་དེ་གཙོ་བོ་དེ་ཁོང་ཆགས་བསྡད་ཡོད་རེད། དེ་ནས་མདུན་ལྡན་དང་ཆོས་ཆུབ་དང་ཧྲིན་ཧུའེ་དང་ཡེ་ཤེས་སྟག་དང་ཡེ་ཤེས་ཆུབ་དང་དེ་ནས་འདུན་པ་མཐར་ཕྱིན་དང་མདུན་ལམ་དང་ཆོས་ཀྱི་དབྱིག་དང་དེ་གི་ཧྥ་རུའེ་ལ་སོགས་པ་དྲུང་དུ་བོས་ནས་བཀའ་གནང་བ་ཟེར། ད་འདི་བོད་ཡིག་ལ་ཐོག་མར་བསྒྱུར་བ་རེད། བོད་ཡིག་གི་ཐོག་ལ་ཕལ་ཆེར་མིང་འདི་ཚོ་གཅིག་བྱས་ན་ཐོག་མ་འདྲ་བོ་ཅིག་ཡོང་ཡིན་སྲིད་ཀྱི་རེད། ཡིན་ན་ཡང་དེ་གི་འདི་བསྒྱུར་སྟངས་ཀྱི་ཐད་ནས་སྒྲ་བསྒྱུར་དགོས་སམ་དོན་བསྒྱུར་དགོས། དེ་ལ་དམིགས་བསལ་གྱི་གཞི་འཛིན་ས་ཡོད་མ་རེད། གཞི་འཛིན་ས་མེད་ན་ཡང་ཅིག་མཚམས་མཚམས་ལ་རྒྱ་སྐད་ཀྱི་ཐོག་ནས་བཤད་ན་ཧ་ཅང་ཡོངས་གྲགས་སུ་གྱུར་ཟིན་པ་དེ་བོད་སྐད་ཀྱི་ཐོག་ལ་བཤད་ན་ཤིན་ཏུ་ཡོངས་སུ་མ་གྲགས་པར་གྱུར་བའམ། ཡང་ན་སྒྲ་བརྗོད་པ་གི་ཕྱོགས་ནས་ཡང་ད་ཅིག་བསྒྱུར་བཏང་ན་དེ་གི་དེ་བསྟན་དོན་དེ་མཚམས་མཚམས་མདོ་བསྒྱུར་ལྟ་བུའམ་དེ་མིང་དེ་དེ་གི་ད་ བོད་ཡིག་གི་ཐོག་ལ་བསྒྱུར་བཞག་ན་གོ་རྒྱུ་ཞེ་དྲག་མེད་པ་དེ་འདྲ་གནའ་སྔ་མོ་གི་སྐབས་སུ་ཡིན་ན། དཔེར་ན་ཤ་རུས་པོ་མོང་གུར་པོ་ཟེར་ན་ཤ་རུས་དང་མོང་གུར་ཟེར་བ་དེ་ཚོ་བོད་སྐད་མ་རེད་བ། རང་འཇགས་བཞག་པ་རེད། ཡིན་ནའང་ཀུན་དགའ་བོ་དང་རབ་འབྱོར་ལྟ་བུ་དེ་བསྒྱུར་བཞག་པ་རེད། རྒྱ་ནག་གི་སྐད་དུ་ཡང་དཔེར་ན་རབ་འབྱོར་ལ་ཤུས་ཕུའུ་ཐི་ཟེར་བ་འདྲ་བོ་དེ་འདྲའི་གི་ཡང་ཅིག་ཨ་ནན་ཟེར་བ་འདྲ་བོ་མང་ཆེ་བ་ཞིག་མ་བསྒྱུར་བར་བཞག་པ་དེ་བརྒྱ་ཆ་འདྲ་བོ་ཡིན་ན་རྒྱ་ནག་ལ་དེང་སང་གི་སྒྲ་བསྒྱུར་གྱི་འགྲོ་སྟངས་ནང་བཞིན་བྱས་ནས་མིང་དེ་སྒྲ་ཇི་བཞིན་དུ་བསྒྱུར་བཞག་པ་ལས། སྒྲ་ཇི་བཞིན་དུ་ཟེར་བའི་སྒྲ་བསྒྱུར་ལ་ཡང་སྒྲ་ཡི་ཚིག་གི་དོན་བསྒྱུར་བ་མ་ཡིན་པར་ཚིག་ཁོ་རང་རང་འཇགས་མར་དེ་གི་རྒྱ་སྐད་ཀྱི་ཐོག་ལ་བྲིས་བཞག་པ། འོ་དེ་འདྲ་དེ་ཤུགས་ཆེན་པོ་རེད་དེ་ཡོད་རེད། ཡང་བོད་སྐད་འདྲ་བོ་ཡིན་ན་གཉིས་ཆར་དེ་ལག་ལེན་དུ་བསྟར་བ་དེ་འདྲ་རེད། ངས་འདིར་ཡང་བསྒྱུར་བའི་སྐབས་སུ་ཡང་དེ་ཅིག་སྤྱིར་བཏང་གི་རྒྱ་གི་ཡང་མིང་ལ་རིགས་གཉིས་ཡོད་རེད། རྒྱ་གི་སྤྱིར་བཏང་གི་མི་སེར་གྱི་མིང་དེ་ཚོ་ད་ཅིག་དེ་གི་མི་མང་དཀྱུས་མ་གི་མིང་དེ་ཚོ་ཡིན་ན་བསྒྱུར་དགོས་ན་ཁག་པོ་ཡོད་རེད། ཡིན་ན་ཡང་ཆོས་མིང་དེ་ཚོ་དེ་གི་རབ་ཏུ་བྱུང་བ་དེ་ཚོ་གི་མིང་གི་འགྲོ་སྟངས་དེ་ད་ལྟ་ཚོ་རྒྱ་གར་གི་དེ་གི་སྔོན་ཆད་ཀྱི་དེ་གི་དམ་པ་གོང་མ་རྣམས་ཀྱི་མཚན་ཅིག་ཡོད་རེད་བ། དེ་འདྲ་བོ་ཅིག་བྱས་ནས་དེ་གི་ད་དཔེར་ན་སངས་རྒྱས་བཟང་པོ་ཟེར་བ་ལྟ་བུ། ཞི་བ་འཚོ་ཟེར་བ་ལྟ་བུ། ད་འཕགས་པ་ལྷ་ཟེར་བ་འདྲ་བོ་དེ་འདྲའི་རིགས་ཀྱི་འགྲོ་སྟངས་ཤིག་ཡོད། དེ་གི་དེ་ནང་བཞིན་བྱས་ནས་དེ་གི་དེ་མིང་བཏགས་བཞག་རྒྱུ་དེ་མང་པོ་རེད། དེ་འདྲ་ཡིན་དུས་གི་དེ་དཔེར་ན་ཡི་ཅིན་ཟེར་བ་དེ་རྒྱ་ནག་གི་བཙུན་པ་ཆེན་པོ་རེད། ཡིན་ནའང་དེ་དོན་གྱིས་བསྒྱུར་ན་བསྒྱུར་རྒྱུ་ཡོད་པ་འདྲ་བོ་རེད། ཡང་དག་ལྡན་ཟེར་བ་རེད་བ། ད་ཅིག་ཟེར་ནས་གང་ལྟར་ཡང་མ་རེད། ད་དེ་གི་ད་དེ་ཧོབ་དེ་མིང་དེའང་དྲན་མ་སོང་། གང་ལྟར་ཡང་དེ་འདྲ་བོ་བྱས་ནས་ད་གི་དེ་བསྒྱུར་བཞག་པ་ཡང་ཡོད་རེད། ཡང་མ་བསྒྱུར་བར་རང་འཇགས་སུ་བཞག་བཞག་པ་ཡང་མང་པོ་རེད། དེ་ལྟ་བུ་རྒྱ་ནག་ལ་ཡང་དེ་དཔེར་ན་འཕགས་པ་དྲི་མ་མེད་པ་ཟེར་བ། བྱང་ཆུབ་སེམས་དཔའ་དྲི་མེད་ཟེར་བ། དྲི་མེད་གྲགས་པ་ལྟ་བུ་ཡིན་ན་ལེགས་སྦྱར་གྱི་སྐད་ཐོག་ན་ཡིན་ན་ད་དེ་བི་མ་ལ་ཀིརྟི་ཟེར་བ་དེ་རེད། བོད་སྐད་ལ་དྲི་མ་མེད་པར་གྲགས་པ་ཟེར་བསྒྱུར། རྒྱ་ནག་གི་སྐད་དོད་ནི་གང་ཡང་མ་བསྒྱུར་བར་མང་ཆེ་བ་གི་དེ་ནི་ཐད་ཀར་དེ་གི་བི་མ་ལ་ཀིརྟི་ཟེར་བའི་དེ་གི་ཚིག་དེ་རྒྱ་ནག་གི་སྐད་དུ་བི་མོ་ཅེ་ཟེར་བ་དེ་འདྲའི་ཞིག་བསྒྱུར་བཞག་པ་རེད། དེ་འདྲ་བོ་ཡིན་དུས་གང་ལྟར་ཡང་འདིའི་སྐབས་ཀྱི་བསྒྱུར་སྟངས་དེ་ལ་རིགས་མང་པོ་ཡོད་པའི་ནང་ནས་གུས་པ་གི་དེ་གི་སྒྲ་བསྒྱུར་དང་དོན་བསྒྱུར་གཉིས་ཀ་དེ་གི་གང་འོས་སུ་དེ་ནི་སོ་སོ་གི་དེ་གི་དེ་འདྲ་རེད་ཟེར། ཁྱད་པར་དུ་དེ་གི་སློབ་དཔོན་ཧུའེ་ནིང་གི་མཚན་འདྲ་བོ་ཡིན་ན། ད་འཛམ་བུ་གླིང་ཡོངས་གྲགས་ཀྱི་ཧུའེ་ནན་ཟེར་གི་ཡོད་དེ། ང་ཚོ་དོན་བསྒྱུར་བཟོ་བཞག་པ་ཡིན་ན་ར་སྤྲོད་ཁག་པོ་འདྲ་བོ་ཡིན་དེ། དེ་ཧུའེ་ནན་ཟེར་བསྒྱུར་བཞག་པ་དེ་འདྲ་རེད། དེ་ནང་བཞིན་ཅིག་ད་དེ་གི་སློབ་མ་ཁ་ཤས་ཤིག་དེ་གི་ད་དོན་བསྒྱུར་དང་མདུན་ལམ་དང་ད་ཧྥ་རུའི་ལ་སོགས་པ་དེ་ནི་མདུན་དུ་བུད་ནས་ཟེར་དེ་རེད། ད་དེ་ཧྥ་རུའི་ཟེར་བ་དེ་ཡང་ནི་ཧྥ་རུ་ཟེར་རེད། རུའི་དེ་མ་རུ་རེད། དེ་ཧྥ་རུ་ཟེར་བ་དེ་ཡང་དེ་གི་ད་དོན་གྱིས་བསྒྱུར་ན་ནི་ད་དེ་གི་ད་ཕལ་ཆེར་ག་འདྲ་བ་ཡིན་ན་ཅིག་ཆོས་ཀྱི་དེ་བཞིན་ཉིད། ཆོས་ཉིད་ད་ཆོས་ད་དེ་འདྲ་བོ་ཅིག་རེད། ད་ཡིན་ན་ཡང་དེ་བཞིན་ཉིད་རང་དྲིན་རུ་ཟེར་གི་རེད་བ། ད་དེ་གི་ཧྥ་ནི་ཆོས་རེད་བ། ད་དེ་འདྲ་བོ་ཡིན་དེ་གི་ཡང་འོ་རེད། ད་དེ་འདྲ་ཡིན་དུས་གང་ལྟར་ཡང་དེ་ཚོའི་རིགས་དེ་གང་ཟག་རེད། ཁོང་གི་སློབ་ཆེན་གྱི་གྲས་རེད། དེ་གང་ལ་ཡང་དེ་གི་མདུན་གདན་དང་ནི་ཆོས་ཆབ་དང་ནི་འདི་ཚོ་གི་དེ་གི་ཧྥ་ཏ་ཟེར་བ་དང་འདི་ཚོ་གི་མཚན་དེ་ཁྱད་པར་དུ་ལེའུ་བདུན་པ་གི་སྐབས་སུ་ཡང་མང་པོ་ཞིག་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་ཡང་ཁྱེད་ཅག་ནི་གཞན་དག་དང་མི་འདྲ་བའི་ང་འདས་པའི་རྗེས་སུ་ཕྱོགས་སོ་སོར་སློབ་དཔོན་བྱེད་པར་འགྱུར་བས། དེ་རིང་ཁོ་བོ་འདིར་ཁྱེད་ཅག་ལ་ཐབས་བསྟན་པ་འདི་བཞིན་གྲུབ་མཐའ་འདི་མ་ཉམས་པར་གྱིས་ཤིག་ཟེར། ད་གྲུབ་པའི་མཐའ་ཟེར་བ་འདི་ཡང་ང་ཚོ་དེང་སང་ཆོས་ཀྱི་གྲུབ་མཐའ་ཟེར་བའི་གྲུབ་མཐའ་ཙམ་གྱི་དེ་གི་ཡང་ཅིག་མ་ཡིན་པར། ད་འདི་སྐབས་ཀྱི་གྲུབ་པའི་མཐའ་ཟེར་བ་དེ་ཁོང་གིས་དེ་གི་ད་བརྒྱུད་པ་རིན་པོ་ཆེ་འདི་མ་ཉམས་པར་གྱིས་ཤིག་ཟེར་བ་དེ་ལྟ་བུ་རེད། དེ་གི་ད་དེ་འདྲ་རེད། དེ་གི་ཁོང་གི་གཏན་ལ་ཕབ་པའི་གྲུབ་མཐའ་ཟེར་ན་འདྲ་འདྲ་དེ་འདྲ་གི་རང་ལུགས་ཐུན་མོང་མ་ཡིན་པ་ཅིག་ཡིན་པའི་རྒྱུ་མཚན་གྱིས་འདི་ལ་གྲུབ་མཐའ་ཟེར་བསྒྱུར་བ་རེད། ད་དེ་འགྲིག་གི་ཡོད་རེད། སྤྱིར་བཏང་གི་དཔེར་ན་འདི་གི་པིན་ཙོང་ཟེར་བ་འདྲ་བོ། པིན་ཙོང་གི་ཙོང་དེ་སྤྱིར་བཏང་གི་ཙོང་ཡི་གི་ཙོང་ཟེར་ན་གྲུབ་མཐའ་ཆེན་པོ་བཞིའི་འདོད་ཚུལ་ལ་ཡང་དེ་གི་ད་སི་པུ་ཙོང་ཡི་ཟེར་བ་འདྲ་བོ། དེ་བཞིན་དུ་དཔེར་ན་ཐུའུ་བཀྭན་གྲུབ་མཐའ་ཟེར་བ་ལྟ་བུ་ལ་ཡང་དེ་གི་དེ་ད་ཙོང་ཡི་ཟེར་བ་ལ་སོགས་པ་དེ་འདྲ་བསྒྱུར་གི་ཡོད་རེད། འདི་སྐབས་ཀྱི་ཙོང་ཟེར་བ། པིན་ཙོང་ཟེར་ད་རང་རེའི་གི་ད་དེ་ཅི་ཞེ་ན་པིན་ཙོང་ཟེར་བ་འདི་ད་རང་རེའི་གི་དེ་གི་ད་གྲུབ་མཐའ་འདི་མ་ཉམས་པར་གྱུར་ཟེར་དེ་འདྲ་བྱས་ནས་གསུངས་ཡོད་ས་རེད། ནི་ཆོས་ཀྱི་སྒོ་གསུམ་དང་སྟོབས་16་ཟེར་བ་ཞིག་ད་འདི་རྙོག་དྲ་ཚ་པོ་ཞིག་རེད། སྐབས་དེར་ཐོག་མར་གུས་པ་གི་བསྒྱུར་བའི་སྐབས་སུ་ཡང་འདིའི་ཐོག་ལ་བསམ་བློ་མང་པོ་ཞིག་བཏང་དགོས་ཁེལ་བ་རེད། དེ་རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན། སྐབས་དེར་སྤྱིར་བཏང་གི་ད་བསྒྱུར་བའི་ཁ་ཐུག་དེ་ལ་མ་གཏོགས་སྔོན་ལ་ནི་འདིའི་སྐོར་བཀླགས་མྱོང་མ་རེད། བཀླགས་མྱོང་མ་རེད་ཟེར་དེ་འདྲ་རེད། བཀླགས་མ་མྱོང་བ་ཡིན་དུས་དེ་ནི་ད་ཧོབ་སྟེ་དེ་ནི་སྤྱིར་བཏང་གི་ཧུའེ་ནན་དེ་ནི་སྤྱིར་བཏང་གི་གདམས་ངག་དང་བསླབ་བྱ་དང་སློབ་གསོ་གནང་མཁན་ཅིག་རེད་མ་གཏོགས། ཡང་ཅིག་ཚད་མ་དང་གཏན་ཚིགས་རིག་པ་དང་མཚན་ཉིད་རིག་པ་གི་ཐོག་ནས་དེ་འདྲའི་གི་ཅིག་རྒྱ་ཆེན་པོ་གི་བཤད་པ་རྒྱ་ཆེན་པོ་ཡོང་མཁན་ཅིག་ཡིན་པའི་ད་ང་ཚོ་གི་དེ་བསམ་ཚུལ་དེ་ཡོད་མ་རེད། དེ་རྒྱུ་མཚན་གང་རེད་ཟེར་ན་ཁོང་གི་ཡི་གེ་ཤེས་གི་མ་རེད་ཟེར་བ་ད་དེ་ཡོངས་གྲགས་རེད། དེ་ཡོད་རེད། ཡི་གེ་ཁོ་རང་མི་ཤེས་མཁན་ཞིག་གིས་དེ་ནི་དེ་མཚན་ཉིད་ཀྱི་གཞུང་རྒྱ་ཆེན་པོ་ལ་ཐོས་བསམ་གནང་བཞག་པ་དེ་འདྲ་ཡོད་མ་རེད། ཐུན་མོང་གི་རིག་གནས་ལའང་གཙུག་ལག་དེ་འདྲ་ལའང་རྒྱ་ཆེན་པོ་ཐོས་བསམ་མ་གནང་བ་འདྲ་བོ་ཡིན་དུས། ཡིན་ན་ཡང་ཁོང་གིས་འདིའི་སྐབས་སུ་དེ་ནི་ད་སློབ་མ་དེ་ཚོ་གི་དེ་གི་གཞན་ལ་ཆོས་འཆད་དེ་གི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བསྟན་པ་འཛིན་ཚུལ་ཅིག་མར་གསུངས་བཞག་པ་རེད། འདི་ད་ཞིབ་ཆ་གི་ཐོག་ནས་ད་ཁྱེད་རྣམ་པས་གཟིགས་ན་འགྲིག་གི་རེད་དེ། སྤྱིར་བཏང་གི་གསུང་སྟངས་ཀྱི་ཁ་ཕྱོགས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན་དངོས་གནས་ཀྱི་གལ་ཆེན་པོ་དེ་འདྲ་རེད། དེ་འདྲ་ཡིན་དུས་ཅིག་གཞན་དོན་བྱེད་ལ་རིག་པའི་གནས་ལྔ་དང་ཟེར་སྔོན་གྱི་གོང་མ་རྣམས་ཀྱིས་གསུངས་ན། རིག་པའི་གནས་ལྔ་བོ་དེ་གཞན་དོན་བྱེད་པ་ལ་མེད་དུ་མི་རུང་བའི་ཆ་རྐྱེན་ཡིན་པ་གསུང་གི་ཡོད་པ་དང་། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་བཟུང་ཞིང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་གསུངས། མདོ་སྡེ་རྒྱན་གྱི་ནང་ན་རིག་པའི་གནས་ལྔ་བོ་དེ་སྦྱང་བའི་སྐོར་དགོས་པའི་སྐོར་དེ་མང་པོ་ཞིག་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ད་སྒྲ་ཚད་མ་རེད། བཟོ་གསོ་བ་རེད། ཁྱད་པར་དུ་དེ་གི་སོ་སོ་གི་གྲུབ་མཐའ་དང་ཆོས་བརྒྱུད་དང་བླ་མའི་གདམས་པ་གི་གསུང་དེ་ཇི་མ་ཇི་བཞིན་དུ་ཅིག་བསྟན་པ་དེ་ཅིག་སྐྱོང་དགོས་ཀྱི་ཡོད་ན། དེ་ཁ་བཤད་ཚིག་བཤད་དང་བརྗོད་པར་འགྱུར་རྐྱང་པ་ཡང་མ་ཡིན་པར། ང་ལ་ཅིག་ནང་ཞིག་ན་ཉམས་ལེན་ཅིག་ཡོད་ལབ་ནས་གང་ཡང་ཁ་ནས་ལབ་ཀྱི་མེད་པ་ཡང་མ་ཡིན་པར། དེ་ནི་ལུང་དང་རིགས་པ་མན་ངག་གསུམ་པོ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་པ་དང་། དེ་ལས་ཀྱང་ནི་དེ་ལུང་དང་རིགས་པ་ཟེར་བ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་ཀྱི་འདུལ་བ་གི་ནང་ལ་ཡང་དེ་སྡེ་སྣོད་འཛིན་པ་དེ་བསྟན་པ་གི་ལྕགས་རི་ཡིན་པ་རེད་གསུངས་ནས། བསྟན་པ་སྲུང་བའི་ལྕགས་རི་ནང་བཞིན་ཅིག་ལ་ངོས་འཛིན་གནང་གི་ཡོད་པའི་རྒྱུ་མཚན་དེའང་དེ་རེད་འདུག་བ། དེ་འདྲ་ཡིན་དུས་དེའི་སྐབས་སུ་ད་ཁྱེད་ཀྱི་དེ་གི་མི་དེ་ཚོ་གི་འདྲ་མི་འདྲའི་རྒོལ་བ་བྱུང་ན་ཡང་འདྲ། དེ་ནས་ཅིག་འདྲ་མི་འདྲ་གྱ་ཚོམ་དུ་རྒོལ་བའམ་ད་ཅིག་འདྲ་མི་འདྲའི་གི་ཐོག་ནས་མདོར་ན། དེ་གི་བསམ་གཏན་གཅིག་གྱུར་བའི་གཞུང་ལུགས་དེ་ལ་རྩོད་པ་མང་པོ་བྱུང་ཡང་བྱུང་རེད། ད་ཧ་ཅང་མང་པོ་བྱུང་ཡིན་ས་རེད། དེའི་གི་ནང་ནས་དེ་ནས་རྩོད་པ་དེ་ཚོ་བྱུང་བ་སྤྱིར་བཏང་གི་འདི་གི་ཆོས་ཀྱི་སྒོ་འདི་རྒྱ་ཆེན་པོ་དང་ཡིན་པའི་ཙམ་དུ་མ་ཟད། གཏིང་ཟབ་པོ་དང་རྟོགས་དཀའ་བ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དང་པོ་དེ་ནས་དྷརྨ་ཏཱ་ར་གི་དེ་ནས་རྒྱ་ནག་ལ་ཐོག་མར་ཆོས་དེ་སྐྱེས་ཟིན་བསྣམས་ཡོང་བའི་སྐབས་སུ་ཡང་དེ་གི་གོང་མ་ལིའང་ཝུའུ་ཏི་དང་མ་འགྲིག་ནས། དེ་ནས་གོང་མ་ལིའང་ཝུའུ་ཏི་གིས་ཡང་ཁོང་གི་ཆོས་དེ་དང་ལེན་མ་གནང་བ་རེད། མ་ཞུས་པ་རེད། ད་དེ་འདྲས་རེད། དེ་བོད་དུ་ཡང་ཧྭ་ཤང་མ་ཧཱ་ཡན་གྱིས་ད་གི་སྤེལ་ཡོང་བའི་སྐབས་སུ་ཡང་སྤྱིར་བཏང་གི་སྐབས་དེར་རྒྱལ་བློན་རྗེ་འབངས་མང་པོ་ཞིག་གིས་དེ་གི་དང་ལེན་གནང་ཡོད་རེད་དེ། ཡིན་ན་ཡང་ཕྱོགས་མང་པོ་ཞིག་ནས་ཡང་དེ་ལ་ཡང་རྩོད་ཞིབ་རྩོད་པ་ཡང་མང་པོ་བྱུང་བཞག་པ་རེད། ད་ཡང་རྩོད་པ་བྱུང་བའི་དེ་གི་ཧྭ་ཤང་དེ་དང་སྐབས་འདིར་བསྟན་གྱི་དེ་གི་ཧྭ་ཤང་གི་ཆོས་གཉིས་ཀ་དེ་གཅིག་པ་རེད་མ་རེད་ལ་སོགས་པ་དེ་ཡང་རྩོད་པ་ཅན་ཞིག་རེད། ཡིན་ན་ཡང་ད་སོ་སོ་ང་རང་གི་ལྟ་ཚུལ་འདྲ་བོ་ཡིན་ན། དམ་ཆོས་རིན་པོ་ཆེ་བརྟག་པའི་མདོ་གི་སྟོང་ཐུན་ཞིག་བྲིས་ཡོད་ངེས། དེའི་ནང་ལ་ཡོད་རེད། དེའི་སྟོང་ཐུན་དེ་སྔ་འགྱུར་པར་སྐྲུན་བྱས་པའི་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་གི་མཇུག་རང་ལ་ཡོད་རེད། འོ་དེ་འདྲ་རེད། ད་ཐོག་མར་ངེས་པར་དུ་ཆོས་ཀྱི་སྒོ་གསུམ་ཞིག་དཔེ་མཚོན་དུ་བཞག་ནས། རྟོག་དཔྱོད་ཀྱི་རྣམ་གྲངས་36་བཀོལ་བར་བྱ་སྟེ་ཟེར། ད་ཆོས་ཀྱི་སྒོ་གསུམ་ཞིག་དཔེ་མཚོན་དུ་བཞག་ནས། དེ་ནས་རྟོག་དཔྱོད་ཀྱི་རྣམ་གྲངས་36་ཟེར་བ་ཞིག་དེ་བཀོལ་སྤྱོད་བྱེད་དགོས་རེད། དེ་ནས་རྟོག་དཔྱོད་ཟེར་བསྒྱུར་བཞག་པ་རེད། ཡིན་གྱི་དེ་རྟོག་དཔྱོད་ཟེར་བ་དེ་ཚིག་ཇི་བཞིན་དུ་བསྒྱུར་རེད། ཡིན་གྱི་དེ་དེ་གི་ད་ཡིན་གྱི་དེ་ཕལ་ཆེར་དེ་དེ་རེད་འདུག་མངོན་པ་ལ་ལྟོས་པ། ལྟོས་པ་ཟེར་བ་དེ་དེ་འདྲ་ཡིན་ཏེ། མངོན་པ། མངོན་པ་གི་ཟེར་བ་དེ་ལ་རྒྱ་ནག་གི་ལྟོས་པ་ཟེར་གི་ཡོད་རེད། ཆོས་མངོན་པ་ཟེར་བ་དེ་ལ་ད་ཨ་བྷི་དྷརྨ་ཡང་ལབ་གི་ཡོད་རེད། ཡིན་ད་ཡིན། ཨ་བྷི་དྷརྨ་ཟེར་ན་རྒྱ་དེ་ཨ་བྷི་དྷརྨ། ཨ་བྷི་དྷརྨ་གོ་ཁ། ཨ་བྷི་དྷརྨ་ཟེར་བ་དེ་ལེགས་སྦྱར་གྱི་ཚིག་དེ་ཨ་བྷི་དྷརྨ་ཟེར་བ་དེ་རང་སྒྲ་སྒྱུར་བྱས་པ་ཡང་ཡོད་རེད། ཡིན་ན་ཡང་ལྟོས་པ་ཟེར་བ་དེ། ད་ལྟོས་པ་ཟེར་བ་དེ་གཅིག་བྱས་ན་ནི་ཕ་རོལ་པོ་ལ་ལྟོས་ཟེར་བ་དེ་ཁག་ཐེག་བཟོ་ཡ་དང་། ཕར་ནི་ཚུར་གཅིག་ལ་ནི་ཕར་གཅིག་ལབ་པ་ལ་སོགས་པའི་སྒོ་ནས་དེ་འདྲའི་གི་ཁ་ཚིག་གཅོག་ཡ་ཡིན་ས་རེད། ཡང་ལྟོས་པ་ཟེར་བའི་ཕྱོགས་གཞན་ཞིག་ནས་ནི་བསྡུར་བ་གི་དོན་དག་རེད། བསྡུར་བའི་དོན་དག་ཡང་ཡིན་ས་རེད། བསྡུར་བ་ཙམ་མ་ཡིན་པར་ད་དུང་དེ་ལ་གཞན་པ་གི་དོན་དག་དཔེར་ན་གཅིག་དེ། ལྟོས་གྲུབ་དང་ལྟོས་བཅས་ཀྱི་རྣམ་པའི་སྒོ་ནས་དབྱེ་ཞིབ་བྱེད་ཡ་དེ་འདྲའི་ཅིག་ག་ཕལ་ཆེར་ཡིན་སྲིད་གི་འདུག་ཡིན་ན་ཡང་འདིའི་གི་དེ་གི་对法ཟེར་བའི་ཚིག་དེ་དེ་གི་དེ་མངོན་པ་གི་དོན་ལ་བེད་སྤྱོད་བཏང་བ་དང་། སྐབས་འདིར་བསྟན་གྱི་དེའི་མཚན་ཐོག་ནས་བཀའ་མོལ་གནང་ཡ་དེ་ཚོ་བར་ལ་འགལ་ཟླ་མི་འདུག་དཔེར་ན་ང་ཚོ་མངོན་པ་ཟེར་བའི་སྒྲ་བཤད་དེ་མར་གསུངས་ཡོང་དུས་དམ་པའི་ཆོས་མངོན་པ་མཛོད་ཀྱི་ནང་ན་ག་རེ་གསུངས་ཟེར་དང་། ཟིལ་གནོན་རྟོགས་གྱུར་མངོན་དུས་ཕྱིར་དང་ཡང་ཡང་དང་། ག་རེ་ཟིལ་གནོན་རྟོགས་གྱུར་མངོན་པའི་ཆོས་ཟེར། ད་དེ་ཚིག་ཕལ་ཆེར་དེ་འདྲ་རེད། ད་ལྟ་ཟིལ་གནོན་པ་དང་རྟོགས་པ་ཟེར་བ་དེ་ལ་མངོན་པ་ཟེར་བའི་སྒྲ་ཡང་འཇུག་ཚུལ་ཁ་ཤས་ཅིག་བཤད་པའི་ནང་གི་གཅིག་དེ་གཞན་ཟིལ་གྱིས་གནོན་པ་རེད། གཞན་ཟིལ་གྱིས་གནོན་ཟེར་བ་དེ་གང་རེད་ཟེར་དང་ད་ནི་ད་སྤོབས་པ་བསམ་གྱིས་མི་ཁྱབ་པ་གསུང་རྣམ་པར་དག་པ་ཟེར་བ་ནང་བཞིན་གྱི་སྤོབས་པ་ལ་བརྟེན་ནས་ཟིལ་གྱིས་གནོན་དགོས་རེད་མ་གཏོགས་གཞན་ན་དབང་ཡོད་བྱས་པའི་དོན་དག་མ་རེད། སྤོབས་པ་གིས་ཟིལ་གྱིས་གནོན་དགོས་ཡོད་ན་ད་དེ་གི་མངོན་པ་ཟེར་བ་དེ་ཕུང་ཁམས་སྐྱེ་མཆེད་ཀྱི་རབ་ཏུ་དབྱེ་བ་ལ་སོགས་པ་ལ་མཁས་ཁྱེར་འོང་དུས་དེ་ནས་དེ་གི་ད། སྤྱིར་ཀྱང་ད་རལ་གྲི་རྡོ་རྗེའི་རང་བཞིན་དུ་བསྒྱུར་བྱེད་རིག་སྔགས་ཆེན་པོ་ཚད་མའི་གཞུང་ཟེར་བ་ནང་བཞིན་ཅིག་དེ་ལྟ་བུའི་གི་ད་མངོན་པ་དེ་སྤྱིར་བཏང་གི་ཡིན་ན་མངོན་པ་ཚད་མ་གཉིས་ཁ་ཁ་འདྲ་བ་ཅིག་ཡིན་པ་ལ་ཕྱོགས་གཞན་ཞིག་ནས་ནི་ཚད་མ་མངོན་པ་དེའང་ཚད་མ་ཅིག་ངེས་དེ་ན་ཆགས་འདུག་གི་བ་རེད། དེ་རྒྱུ་མཚན་གང་རེད་ཟེར་ན། དཔེར་ན་ང་ཚོ་གི་ད་ལྟའི་ཡོངས་གྲགས་ཀྱི་མངོན་སུམ་དང་རྗེས་དཔག་ལ་སོགས་པ་དང་ནི་དེ་གི་སྦྱོར་བ་འགོད་སྟངས་ལ་སོགས་པའི་རིགས་པའི་གཞུང་ལུགས་ཅིག་ཡོད་རེད་བ། ཚད་མ་དང་འབྲེལ་བའི། དེ་ཡིན་ན་ང་ཚོ་དཔལ་ཆོས་ཀྱི་གྲགས་པ་དང་ད་ཕྱོགས་ཀྱི་གླང་པོ་ཡབ་རྣམ་པ་གཉིས་ཀྱི་རྗེས་སུ་འབྲངས་ནས་འགྲོ་གི་ཡོད་རེད། ད་དེ་ག་རང་རེད། ཡིན་ན་ཡང་དེ་གི་དེ་མགོན་པོ་དབྱིག་གཉེན་གྱི་མངོན་པ་མཛོད་རང་རྐང་གི་དབང་དུ་བཏང་བ་ཡིན་ན་ཡང་ད་དཔེར་ན། དེ་མགོ་གཅིག་དང་ནི་སྣ་ཕྱེ་དང་གྲི་དང་ཞགས་པར་ལུང་བསྟན་པ་ལ་སོགས་པ་དང་ནི་དཔེར་ན་ལུས་བསྟན་པའི་སྐབས་ཀྱི་ལུས་ཀྱི་རྣམ་པར་དབྱེ་བ་དང་ནི་ད་དེ་གི་ཕྲ་རྒྱས་བསྟན་པའི་སྐབས་ཀྱི་ཕྲ་རྒྱས་ཀྱི་རྣམ་པར་དབྱེ་བ་ལ་སོགས་པ། དེ་ཚོ་གི་རྣམ་དབྱེ་ལ་མཁས་པར་ཤེས་ནས་དེ་ནས་དེའི་ཐོགས་པ་དང་ནི་སོ་སོ་གི་ལ་ཡང་དེ་གི་རྣམ་པར་དབྱེ་བ་ཤེས་པའི་སྒོ་ནས་དེ་གི་ཤེས་རབ་དང་ངེས་ཤེས་སྐྱེ་བ་ལ་སོགས་པ་ཡོང་གི་ཡོད་རེད། འདི་བསྲེགས་བཅད་བརྡར་གསུམ་བྱས་པའི་སྒོ་ནས་མདོར་ན་འདི་ཡང་དེ་གི་ད་གཏན་ཚིགས་ཀྱི་རྣམ་པ་ཞིག་གི་ཐོག་ནས་འགྲོ་གི་ཡོད་དེ། དཔེར་ན་ང་ཚོ་རྒྱལ་པོ་གི་གཅིག་གི་ཕྱག་གི་སྐབས་སུ་ཡང་མངོན་པ་ལ་ད་དེ་གི་དེ་ཤེས་རབ་དྲི་མ་མེད་པའི་རྣམ་དཔྱོད་ཀྱི་ཐོག་ནས་པའི་ཞིབ་འཇུག་དང་དབྱེ་ཞིབ་ཀྱི་རྣམ་པ་གི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་དང་། ཚར་གཅོད་རྗེས་འཛིན་གྱི་བདག་ཉིད་ཅན་ཞིག་ཡིན་པ་དང་། ད་ཚར་གཅོད་རྗེས་འཛིན་ཟེར་ན་གཞན་ལུགས་སྤང་རང་ལུགས། གཞན་ལུགས་དགག་རང་ལུགས་བཞག་ཡིན། དེ་ལ་རྩོད་པ་སྤང་བའི་སྒོ་ནས་ནི་མདོར་ན་གྲུབ་དོན་གཅིག་ལ་ངེས་ཤེས་གཅིག་རྙེད་དགོས་ཀྱི་ཡོད་པའི་ཆ་ནས་དེ་ནི་འཇམ་དཔལ་དབྱངས་ལ་གསོལ་བ་ལྟར་ཕྱག་འཚལ་བ་ལ་སོགས་པ་གསུང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་འདི་ཚོའི་རིགས་དེ་མཚམས་མཚམས་ལ་མངོན་པ་དེའང་ཚད་མ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། ད་དེ་ང་རང་གི་བསམ་ཚུལ་ཡིན་རེད་བ། ཡིན་ནའང་ད་ཐ་སྙད་དང་ང་ཚོ་ཡོང་སྐབས་ངས་ཡང་དབྱེ་བ་འབྱེད་པའམ་དེ་གི་ས་མཚམས་ཆུ་མཚམས་ཅིག་བྱས་ཏེ་ཁོ་རང་ལ་ཡིད་འཛིན་ས་ཅིག་ཡོད་རེད། ད་དེ་ཚོ་ཅང་སྐྱོན་མི་འདུག་དེ་འདྲ་ཡིན་དུས་ཀྱི་ད་ཁྲོ་མོ་བ་མ་རེད། གོང་ད་ད་བོད་སྐད་མར་བཤད་ན་ལྟོ་ཆོས་ཀྱི་རྣམ་གྲངས་36ཟེར་བ་ཞིག་དེ་བསྐོར་དགོས་ཀྱི་འདུག་ཟེར་བ་དེ་འདྲ་རེད། ནི་ལྟོ་ཆོས་ཟེར་བའི་ཚིག་དེ་ད་འགྲིག་ཡོད་མེད་མི་ཤེས། ད་ཡིན་ན་ཡང་འདི་སྐྱེ་བོ་དམ་པ་མང་པོ་ཞིག་ལ་གཟིགས་འབུལ་ཞུས་པ་རེད། ད་འདི་གི་གཙོ་བོ་དེ་ད་ཞིབ་ཆ་བྱས་ན་ཅི་གཟིགས་ཡོད་མེད་མི་ཤེས་མ་གཏོགས། གང་ལྟར་ཡང་འདི་གི་པར་དེ་དངོས་སུ་པར་སྐྲུན་མ་བྱས་གོང་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་གཟིགས་འབུལ་ཞུས་ནས་ཁོང་གིས་འགོ་བརྗོད་གནང་བ་རེད། ཁོང་འདྲ་བོ་ཡིན་ན་ད་རྒྱ་སྐད་དང་བོད་སྐད་གཉིས་ཀའི་ཐོག་ནས། རྒྱ་ཡིག་དང་བོད་ཡིག་གཉིས་ཀའི་ཐོག་ནས་དེ་ནི་ད་ཅིག་གཞན་འཇོག་པའི་སྒོ་ནས་འདིའི་འགངས་དེ་གཟིགས་ཐུབ་མཁན་དེ་རེད། ཁོང་རང་གི་ན་ནིང་དེ་འཆད་ཁྲིད་གནང་བཞག་རྒྱུ་ད་ལྟ་ཕལ་ཆེར་དེབ་རྒྱ་ཡིག་གི་ཐོག་ལ་ཡང་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་གི་འཆད་ཁྲིད་མ་ར་ཟིན་བྲིས་སུ་ཕབ་བཞག་རྒྱུ་དེབ་ཆེན་དུ་གཉིས་ཡིན་ན་ག་རེ་ཡིན་ན་དེ་འདྲའི་ཞིག་ཡོང་གི་གཅིག་གཉིས་ཤིག་གང་ཁོང་ལ་ཞུས་པ་རེད། དེ་རྗེས་སུ་ཡང་ད་དེ་སྤྲུལ་སྐུ་བསྟན་འཛིན་རྒྱ་མཚོ་ལ་སོགས་པ་བླ་མ་མང་པོ་གི་དེ་ཕྱག་ལ་སླེབས་མཁན་མང་པོ་ཞིག་གིས་ནི་ད་དེ་རྒྱ་ཡིག་བོད་ཡིག་གཉིས་ཀ་ཤེས་མཁན་དེ་ཚོ། ད་དེ་མིན་ན་ཡང་བོད་ཡིག་གི་ཚིག་དང་འབྲུ་དེ་ཚོ་ཕར་བལྟས་ན་འདྲ་ཆགས་པོ་འདྲ་བོ་ཞིག་ཡོད་འདུག་བསམ་ནས། ཨ་ནི་དེ་ཙམ་གྱིས་ད་གི་ཡག་པོ་ཡོད་ས་རེད་བསམ་མཁན་རིགས་ཅིག་ཡོང་གི་ཡོད་རེད། ཡང་ཁ་ཤས་ད་དེ་གི་དབྱིན་ཇི་ཡང་དཔེར་ན་སྐྱབས་རྗེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཡིན་ན། འདི་བོད་ཡིག་ལ་མ་བསྒྱུར་བའི་སྔོན་ནས་ཡང་དབྱིན་ཇི་གི་སྒང་ནས་ཁོང་གིས་བཀླགས་གནང་འདུག་ལ། དབྱིན་ཇི་ལ་འདི་ལ་འགྱུར་མི་འདྲ་བ་བཅུ་ཕྲག་དེ་འདྲ་ཡོད་ས་རེད། དེ་འདྲ་ཡོད་འདི་གི་རྩ་བའི་གི་འགངས་དེ་གཟིགས་ཀྱི་ཡོད་རེད། ད་ཡིན་ན་ཁྱད་པར་དུ་རྒྱ་ཡིག་ཤེས་མཁན་ཅིག་ཡིན་ན་ཚིག་རེ་རེ་གི་དེ་གི་ད་འགྱུར་དེ་གི་ཐོག་ལ་དེ་དགོངས་ཚུལ་གསུང་ཐུབ་ཀྱི་ཡོད། དེ་གི་ད་ཐོག་མཐའ་བར་གསུམ་དུ་ཡང་ཅིག་ནོར་བ་ཚབས་ཆེན་ཡོད་ན་གསུང་རོགས་ཞེས་དེ་འདྲ་ཞུས་ནས་དེ་འབོད་སྐུལ་ཡང་ཞུས་པ་ཡིན། དེ་ནའང་ད་ད་ལྟའི་བར་དུ་ད་འདི་བོད་ཡིག་ལ་བསྒྱུར་ནས་ཕལ་ཆེར་ལོ་དྲུག་བདུན་ཅིག་རེད་འགྲོ་གི་ཡོད་ས་རེད། དེ་ཡིན་ནའང་ད་ལྟའི་ཆ་ལ་འདིའི་སྟེང་ལ་ཡང་དམིགས་བསལ་གྱི་དོགས་སློང་གནང་མཁན་དང་དགག་པ་རྒྱག་མཁན་དང་དེ་གི་དེ་འདྲའི་གི་ནོར་འཆུག་གནང་མཁན་མ་བྱུང་བ་འདྲ་བོ་རེད། དེ་འདྲའི་འདི་ཡང་དེ་ནོར་བ་མེད་པའི་ཁྱབ་པ་དེ་མ་རེད་དེ། གང་ལྟར་ཡང་ང་རང་གི་སྐབས་དེར་ དེ་གི་དུད་པ་ཟེར་བ་དེ་དུག་ཆུ་ལ་བསྒྱུར་བ་ཡིན། དུག་ཆུ་ཟེར་བ་དེ་གང་རེད་ཟེར་དང་ད་ནི་ད་ཅིག་དེ་འདྲའི་གི་ལྟོས་གྲུབ་ཀྱི་རྣམ་པ་ཞིག་དང་ནི་ཕན་ཚུན་གཏུགས་ནས་གོ་བ་ལེན་དགོས་ཡ་ཞིག་དེ་གཏུགས་ནས་གོ་བ་ལེན་དགོས་ཡ་ཟེར་བ་དེ་སྤྱིར་བཏང་གི་དཔེ་གནད་འགག་ཆེན་པོ་ཞིག་རེད། མང་པོ་ཞིག་དེ་ང་ཚོ་གི་ཅིག་ལམ་ཡངས་དོག་མེད་ལ་གདོང་མ་འཁྲིད་སྐོར་ཟེར་བ་ལྟར་དུ་ཕར་ཁར་ཁ་སྡུག་ལ་ནི་འདྲི་ཅིག་གོ་བ་བླངས་བཞག་ཞིག་བ་ད་དེ་དཔེ་ཉེན་ཁ་ཆེན་པོ་ཞིག་བོ་ཡིན་ས་རེད། དེ་འདྲ་ཡིན་དུས། གཏུགས་ནས་བསམ་བློ་བཏང་ནས་ཅིག་ད་གི་ལངས་ཕྱོགས་མ་འདྲ་བ་ཞིག་དང་། དེ་ནི་སྐབས་དོན་དེ་ཚོ་ལ་གོ་བ་ག་འདྲ་ལེན་དགོས་ཀྱི་ཡོད་པ་དེ་ཚོ་དེ་ལ་དེ་ནི་དེ་འདྲའི་གི་ཅིག་ཞིབ་ཆ་ཅིག་དགོས་ཀྱི་ཡོད་དེ་ཡོད། ད་འདིའི་ཐོག་ལ་དེ་དུག་ཆུ་ཟེར་བ་དེ་ཡང་སྐབས་དོན་དང་འབྲེལ་བའི་ཐོག་ནས་ན་ཐ་སྙད་དེ་ད་དེ་འདྲ་ཡིན་འགྲོ་བསམ་ནས་སོ་སོ་བོ་དེ་འདྲ་ཞུས་པ་རེད། དུག་ཆུ་གི་རྣམ་གྲངས་36་བསྐོར་བར་བྱ་སྟེ། དེ་ལྟར་བྱས་ན་བྱང་ཆུབ་ཀྱི་གཞལ་མེད་ཁང་དུ་ཕྱིན་པར་འགྱུར་བ་ཡིན་པས། ཆོས་གང་བཤད་པ་ཐམས་ཅད་གནས་ལུགས་ཀྱི་རང་བཞིན་ལ་རྟོན་པར་གྱིས་ཤིག་ད་དེ་འདྲ་ཡིན་ནས་ཁོང་གི་གཙོ་བོ་དེ་འདི་ཁྱེད་རང་ཚོ་མ་འོངས་པ་ན་བླ་མ་ཆགས་ཀྱི་རེད། དེ་ནས་མི་གཞན་ལ་ཆོས་པ་ཁ་མར་འཁོར་ནས་བཤད་མཁན་ཆགས་ཀྱི་རེད། ཁྱེད་རང་ཚོ་ལ་དམིགས་བསལ་གྱི་འགན་ཅིག་ཡོད་རེད། ད་བླ་མས་དེ་འདྲ་བོ་གསུངས་པ་རེད་བ། དེ་འདྲ་ཡིན་དུས་ཁྱེད་རང་ཚོ་གི་མར་བཤད་རན་པའི་སྐབས་སུ་ཡང་སོ་སོ་གི་ཕྱོགས་གཅིག་གི་ལྟ་ཚུལ་དང་བསམ་ཚུལ་ཞིག་དང་བྱེ་བྲག་གི་དེ་འདྲའི་གི་ཅིག་ཨུ་ཚུགས་བྱེད་པ་ཙམ་མ་ཡིན་པར་ཅིག་གུ་ཡངས་པོ་དང་སྒོ་དེ་འདྲའི་གི་ཐོག་ནས་ནི་དེ་ཅིག་བཀའ་མོལ་གནང་དགོས་ཀྱི་ཡོད་རེད། དེ་དངོས་གནས་ད་གལ་ཆེན་པོ། དེང་སང་གི་དུས་སུ་ཡང་ད་བཀའ་མོལ་གནང་མཁན་མི་མཁན། མིའི་དེ་སྣང་བ་ལ་འགྲོ་མི་འགྲོ། གདུལ་བྱ་དེ་ཚོ་ལ་འཕྲོད་མི་འཕྲོད་ཟེར་བ་དེ་ང་ཚོ་བཤད་རྒྱུ་གི་སྤྱིར་བཏང་གི་བསླབ་པའི་ནང་ལ་གཞུང་བཀའ་པོད་གི་དང་དེ་འདྲའི་གི་ནང་ཆོས་གི་ཅིག་འགྲོ་སྟངས་གི་གོ་བ་དང་ནི་ཅིག་ཐོས་པ་གི་དེ་འདྲ་བསགས་བཞག་པའི་ཐོས་པ་ཞིག་ཡོད་མིན་ཙམ་མ་ཡིན་པར་དེ་ཇི་ལྟར་བྱས་ནས་ད་གི་དེ་འཆད་དགོས་ཡོད་པ་དེ་རེད། དེ་ཡང་སོ་སོ་གི་རང་ངོས་ལ་གཏུགས་པའི་གོ་བ་ལེན་སྟངས་ཤིག་དང་དེ་གི་གནས་ལུགས་རྒྱུ་མཚན་གྱི་འགྲོ་སྟངས་ཤིག་ཡོད་པ་དེ་གཅིག་པུ་མ་ཡིན་པར་གཞན་ངོས་ལ་གཏུགས་ནས་ད་གི་གང་ལ་གང་འཚམ་གྱི་ཐོག་ནས་ཡང་འོས་འཚམ་གྱི་ཐོག་ནས་ད་གི་འགྲོ་ཡ་ཤེས་པ་ད་དེ་ག་ལས་ཡང་ཁག་ཤོས་རེད། དེ་སྟེང་ལ་ད། མ་འདྲ་བ་ཡང་མང་པོ་ཡོང་གི་ཡོད་རེད། དེ་འདྲ་རེད། ཆོས་གང་བཤད་པ་ཐམས་ཅད་གནས་ལུགས་ཀྱི་རང་བཞིན་ལ་རྟོན་པར་གྱིས་ཤིག་ཡང་གློ་བུར་དུ་གཞན་གྱིས་ཁྱོད་ལ་ཆོས་ཀྱི་དོན་དྲིས་པ་ན་དེ་ཐམས་ཅད་ལ་ལྟོས་འཇོག་གི་རིགས་པ་སྤྱད་ནས་གོ་དོན་གཉིས་ལྡན་གྱི་ཚིག་གི་གཏམ་བྱེད་ད་ཟེར། ད་འདི་དེ་འདྲའི་རེད། ཚིག་དེ་འདྲའི་རྒྱུ་རེད་མ་གཏོགས་ཡང་གོ་བ་མཐར་ཕྱིན་པ་ཞིག་དེ་གི་དེ་ངས་ཤེས་ཀྱི་འདུག་ཟེར་ཡང་ཤེས་མ་ཡོད་མེད་ཤེས་མ་སོང་། འགྲོ་བ་དང་འོང་བ་ནི་ཕན་ཚུན་ལྟོས་པའི་རྒྱུ་ཅན་ཡིན་པས་ན་མཐར་ཐུག་གི་དོན་ལ་གཉིས་ཀྱི་ཆོས་ཡོངས་སུ་ཁེགས་པར་འགྱུར་ཞིང་དེའི་དབང་གིས་འགྲོ་བ་དང་གནས་པ་ཡང་མེད་པ་ཡིན་ནོ་ཟེར། ད་དེ་ཡིན་ས་རེད། དེ་འདྲ་ཡིན་དུས་འདི་ཚོའི་རིགས་དེ་ད་སྤྱིར་བཏང་གི་ད་མངོན་པ་ཡིན་ན་འདྲ་དབུ་མ་ཡིན་ན་འདྲ་ཚད་མ་ཚང་མའི་ནང་ན་ཡོང་གི་ཡོད་རེད། གང་རེད་ཟེར་དང་ད་ནི་འདི་དཔེར་ན་འགྲོ་བ་དང་འོང་བ་དང་གནས་པ་ཡོད་མེད་ཟེར་བ་དེ་བཤད་འོང་དུས་ད་དེ་གི་དཔེར་ན་སྤྱོད་འཇུག་གི་ནང་ལ་ཡང་ད་དེ་གི་དེ་མི་དགར་གྱིའོ་དགར་གྱིའོ་ཟེར་བ་འདྲ་བོ་དང་ནི། འགྲོ་བ་མེད་པ་དང་འོང་བ་མེད་པ་ཟེར་བ་འདྲ་བོ་དང་ང་ཚོ་ད་ནམ་རྒྱུན་རྟག་པ་གསུང་གི་ཡོད་པ་དེ་ཚོ་རེད། དེ་གི་དེ་འགྲོ་བ་མེད་པ་འོང་བ་མེད་པ་དེ་རྒྱུ་མཚན་གང་རེད་ཟེར་དང་ད་ནི་དེ་གི་ད་དེ་གི་འགག་པ་དང་སྐྱེ་བ་གཉིས་ཀ་དེ་དཔེར་ན་ག་རེ། རྒྱུ་མེད་པ་ལས་འབྲས་བུ་མི་འབྱུང་བ་དང་ནི། ཡང་རྒྱུ་མ་འགགས་པ་ལས་ཀྱང་འབྲས་བུ་མི་འབྱུང་བ་དང་ནི། ཡང་རྒྱུ་འབྲས་བུ་མེད་པ་ལས་ཀྱང་ཡང་རྒྱུའི་ལྟོས་ཆོས་མེད་པའི་ཕྱིར་ན། དེ་ནི་ད་ལྟོས་གཞི་མེད་པའི་ཕྱིར་ན་དེ་ནི་འབྲས་བུ་མི་འགྲུབ་པ་ཟེར་བ་དེ་འདྲའི་གི་ཡང་རྙོག་དྲ་ཚ་བོ་བསམ་བློ་ཅིག་ཡོང་གི་ཡོད་རེད། དེའི་བསམ་བློ་དེ་གཙོ་བོ་ད་དཔེར་ན་དབུ་མ་བཞི་བརྒྱ་པ་དང་ནི་ད་ངོ་ཚང་མ་གི་ནང་ན་ཡོང་གི་ཡོད་རེད། དཔེར་ན་དེ་གི་དེ་ཕྱིར་འགགས་ཀྱང་རང་བཞིན་ཡོད་མིན་པའི། ལས་ལས་ཀྱང་ནི་འབྲས་བུ་འབྱུང་བ་ཡིན་ཟེར་བ་འདྲ་བོ། དཔེར་ན་དབུ་མ་འཇུག་པ་གི་ནང་ན་ལས་ཟེར་བ་དེ་རྒྱུ་འབྲས་ཟེར་བ་དེ་གང་འདྲ་ཅིག་ནས་ཡོང་གི་རེད་ཟེར་དང་དེ་འགག་པ་ལས་འབྱུང་བ་རེད་ཟེར། འགག་པ་རྒྱུ་ཅན། འགག་པ་རྒྱུ་ཅན་ཡིན་པ་འདྲ་བོ་ཞིག་དང་འགག་པ་རྒྱུ་དང་ནི་དེ་གི་དེ་འབྲས་བུ་དེ་འབྲས་བུ་ད་ག་རེ་ཟེར་གི་རེད། དེ་མྱུ་གུ་དེ་རྒྱུ་ཅན་དང་ནི་འགག་པ་དེ་རྒྱུ་ཡིན་པ་འདྲ་བོ་ཟེར་ན་དེ་འདྲའི་ཞིག་དང་དེ་ནི་རང་བཞིན་མེད་པའི་རྒྱུ་མཚན་གྱིས་ཡོང་གི་ཡོད་རེད་ཟེར་བ་འདི་ཚོའི་རིགས་དེ་ལས་སླ་པོ་གི་གོ་ཐུབ་པ་ཅིག་མ་རེད། དེ་གོ་ཐུབ་པོ་ཅིག་ཡིན་ན་དེ་གི་དེ་སློབ་དཔོན་ཀླུ་སྒྲུབ་ཤིན་ཏུ་ཀླུ་སྒྲུབ་བློ་མཚོ་ཤིན་ཏུ་རྒྱ་ཆེ་དྲི་མེད་ཁ་དོག་གིས་འཇིགས་པ་གསུངས་ནས་དེ་ལྟར་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་འདི་ནི་ད་ལྟ་ཤིན་ཏུ་རྒྱ་ཆེ་བ་རྔམ་ནག་པ་མཐའ་ཡས་པའི་རྒྱ་མཚོ་ནང་བཞིན་རེད། ཁ་དོག་མཐོང་བ་ཙམ་གྱིས་ཀྱང་འཇིགས་འགྲོ་གི་རེད་ཟེར་བ། ད་མི་གཅིག་དཔེར་ན་ཆུ་ཆུང་ཆུང་ཅིག་ག་བརྒལ་དགོས་རེད་ལབ་ན་ར་ཐད་ཀ་ལ་དཔེར་ན་ཡར་སྐུ་ཐང་བཙལ་ནས་ཡར་འགྲོ་ཆོག་ཆོག་རེད་བ། ཡིན་ན་ཡང་རྒྱ་མཚོ་ཆེན་པོའི་ནང་ནས་འདི་ནས་ཕར་འགྲོ་དགོས་ཟེར་ན་ད་དེང་སང་གི་ཅིག་གྲུ་གཟིངས་དམིགས་བསལ་འདྲ་ཞིག་ཡིན་ན་གང་ཞིག་མ་གཏོགས་དེ་ཅིག་ཕར་ཁོ་རང་དེ་མཚོ་འགྲམ་ལ་སླེབས་ཚར་དུས་ཡང་ད་ཅིག་དེའི་ནང་མར་ཅིག་སྐྱེལ་བཞག་ཡོད་མ་རེད་བ། དེ་ཁོ་རང་ཉེན་ཐར་ཡ་དང་ཞེ་ལམ་སང་དེ་གི་ཤེད་ནས་དེ་འགུག་གི་འགྲོ་ཡ་འགྲོ་དེ་འདྲ་ཡིན་དུས། དུས། དེ་ལྟ་བུ་དེ་འདྲ་བོ་ཡིན་དུས་སྤྱིར་བཏང་གི་འདིའི་རིགས་འདི་ལས་སླ་པོ་ཡོད་མ་རེད། དེ་སྤྱིར་བཏང་ང་ཚོ་ནམ་རྒྱུན་ཡང་དེ་གི་ད་དབུ་མ་ཟེར་བ་འདྲ་བོ་དང་འདི་ཚོ་འདྲ་མོ། ནམ་རྒྱུན་ཁ་ཐོག་འཁོར་ལོ་གཅིག་བརྡབས་པ་ཡིན་ན་ག་ལེ་ག་ལེ་བྱས་ནས་རིམ་གྱིས་རིམ་གྱིས་ཅིག་གོ་དོན་འདྲ་རྟོགས་ཀྱི་ཡོད་རེད་མ་གཏོགས་དེ་ལས་སླ་པོ་ཡོད་མ་རེད། དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་ཡིན་ནའང་རྟག་པར་དེ་འདྲ་གསུངས་འདུག་ཁོང་གཤོག་པ་ཡར་བཞེངས་དེ་གི་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་དང་དེ་ནས་སྤྱོད་འཇུག་གི་ཚིག་དང་ད་དབུ་མ་འཇུག་པ་ཕལ་ཆེར་གསུངས་སོང་། དེ་གཙོ་བོ་གཅིག་ད་ཤོ་ལོ་ཀ་ཁ་ཤས་ལྟ་བུ་དང་དེ་འདྲའི་སྐྱོར་ནས་དེ་འདྲ་གནང་གི་འདུག་བ། ད་དེ་སྐྱོར་ཟེར་ན་དེ་ཕར་ཅིག་ང་ཚོས་བཤད་པ་ཡིན་ན་ད་དེ་སྒོམ་ལ་རིགས་མང་པོ་ཅིག་ཡོད་རེད། དེ་དཔྱད་སྒོམ་ཟེར་བ། འཇོག་སྒོམ་ཟེར་བ། གྱེར་སྒོམ་ཟེར་བ་མང་པོ་ཡོད་དེ། ད་དེའི་ངང་ལ་ཁོང་གིས་ཡང་ཐུགས་ཀྱི་མཉམ་པར་བཞག་གི་ཡོད་རེད། དེ་འདྲའི་བྱས་ནས་རིམ་གྱིས་རིམ་གྱིས་དེ་གང་ཕྱིར་དེ་ཉིད་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་སྐྱེ་བ་དང་བྲལ་བ་ཟེར་བ་ནང་བཞིན་ཅིག་དེ་བློ་སྐྱེ་བ་མེད་པ་དང་ཡུལ་སྐྱེ་བ་མེད་པ་གཉིས་ཀ་དེ་གི་བློ་དེའི་ངང་དུ་དེ་གི་དེ་འདྲེས་འགྲོ་ཡ་འདྲ་བོ་དེ་འདྲ་ཡོད་ས་རེད་བ། དེ་དེའི་ཐོག་ལ་ཉམས་མྱོང་འདྲ་མི་འདྲ་ཡོང་གི་ཡོད་པའི་སྐོར་དེའང་ད་ཅིག་དེ་བཀའ་མོལ་ཡང་མང་པོ་གསུང་གི་འདུག་བ། འོ་དེ་དེ་གི་བཀའ་ལན་ཡང་མང་པོ་གནང་གི་ཡོད་རེད་བ། འོ་དེ་དེ་ལྟ་བུ་རེད། དེ་ཚོའི་རིགས་དེ་ད་ཡིན་ལུགས་དེ་དེ་འདྲ་ཡིན་དུས་གི་ད་དེ་ཡིན་པ་དེ་མཚོན་དགོས་དུས་དེ་ནི་ཕྱོགས་མང་པོ་ཅིག་ནས་གོ་དོན་གཉིས་ལྡན་གྱི་ཚིག་ཟེར་ནས་དེ་གི་ད་ཀུན་རྫོབ་གཅིག་པུ་མ་ཡིན། དོན་དམ་གཅིག་པུ་མ་ཡིན་པར་ད་སྣང་ཚུལ་གཅིག་པུ་བདེན་གནས་ཚུལ་གཅིག་པུ་མ་ཡིན་པར་ཡང་ཅིག་གོ་དོན་མང་པོ་ཡོད་པའི་སྐད་ཆ་བཤད་ནས་ཨ་ནི་ཕ་རོལ་པོ་ཕྱོགས་རེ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 ་སོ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 ་གི་འོས་འཚམ་གྱི་གོ་བ་ལེན་གྱི་ཡོད་པ་དེ་འདྲའི་གོ་གི་ཡོད་ས་རེད། ད་འགྲོ་བ་དང་འོང་བ་ནི་ཕན་ཚུན་གཏུག་པའི་རྒྱུ་ཅན་རེད་ཟེར། དེ་ཡིན་ད་ཡིན། འགྲོ་བ་མེད་ན་འོང་བ་མེད་པ་རེད། དེ་ཡིན་དུས་ཀྱི་ད་དཔེར་ན་རེ་ཞིག་སོང་ལ་འགྲོ་བ་མེད། མ་སོང་བར་ཡང་འགྲོ་བ་མེད། སོང་དང་མ་སོང་མ་གཏོགས་པའི་འགོམ་པ་ཤེས་པར་མི་འགྱུར་རོ་ཟེར། ད་དེ་ཕལ་ཆེར་རྩ་བ་ཤེས་རབ་དང་འདི་ཚོ་གི་དང་ལ་དེ་གསུང་གི་ཡོད་རེད་བ། གོམ་པ་མ་སྤོས་གོང་ནས་ནི་འགོམ་པ་ཡོད་མ་རེད་ཟེར། གོམ་པ་སྤོས་ཚར་ན་ནི་འགོམ་པ་ལབ་གི་མ་རེད་ཟེར། ཡང་གོམ་པ་སྤོས་ཡང་མ་སྤོས་མ་སྤོས་པའང་མེད་པ། དེ་གཉིས་ཀྱི་བར་ན་འགོམ་པ་ཟེར་བའི་དེ་གི་གོམ་པ་ཞེས་པའི་དེ་གོམ་པ་སྤོ་བ་གི་དེ་གི་ལས་ད་ལྟ་བ་དེ་འགོམ་པ་རེད་བ། དེ་ངོ་བོ་འདྲ་བོ་དེ་ཁོ་རང་གྲུབ་གི་མ་རེད། དེ་གཉིས་ཀ་ལས་གཞན་དུ་ཡོད་མ་རེད། དེ་གཉིས་གང་རུང་ཡིན་སྲིད་གི་མ་རེད། དེ་གཉིས་བར་ན་ཡོད་མ་རེད་ཟེར་དེ་དེ་ནི་དེ། དེ་དག་བར་ན་དབང་མི་ནུས་པ་ཟེར་བ་ཅིག་ཡོད། སྤྱོད་འཇུག་གི་ནང་ན་དངོས་གནས་དེ་རེད། དེ་གང་ཡིན་དེ་གི་དེ་འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད་ཟེར་བ། འོ་དེ་ཡིན་དུས་དེ་འགྲོ་བ་དང་འོང་བ་ནི་ཕན་ཚུན་གཏུག་པའི་རྒྱུ་ཅན་ཡིན་པའི་མཐར་ཐུག་གི་དོན་ལ་གཉིས་ཀྱི་ཆོས་ཡོངས་སུ་ཁེགས་པར་འགྱུར་ཞིང་ཟེར། ཨ་ཡ། དེ་གི་དེའི་དབང་གིས་འགྲོ་བ་དང་གནས་པ་ཡང་མེད་གསུངས། ད་དེ་རེད། འགྲོ་བ་འོང་བ་ཡང་མེད་ན་གནས་པ་ཡོད་མ་རེད། དེ་ཡང་སྡེ་ཚན་གསུམ་གྱི་ཆོས་ཀྱི་སྒོ་ནས་ད་འདི་གོང་གི་དེ་ཚོ་མ་སྒྲ་ཇི་བཞིན་བསྒྱུར་རེད་མ་གཏོགས་གོང་གི་འགྲེལ་དེ་ཚོ་ཇི་མ་ཇི་བཞིན་དུ་ཤེས་གི་མི་འདུག་ཁོང་གི་མ་ར་དེ་འདྲའི་གི་གསུང་འཕྲོས་འདྲ་མིན་གནང་བཞག་པ་དེ་ཕར་ཅིག་ཟིན་བྲིས་སུ་དེ་གི་ཡི་གེར་བཀོད་བཞག་པ་ལྟ་བུ་ཡིན་ས་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་དོ། དེ་ལ་སྡེ་ཚན་གསུམ་ཟེར་བ་ཅིག་ཡོད། ད་སྡེ་ཚན་གསུམ་གྱི་སྒོ་ནས་ཟེར་ན་འདི་ལ་དེ་གི་ཆོས་ཀྱི་སྒོ་སྡེ་གསུམ་ནི་ཟེར་ན་ཕལ་ཆེར་ད་དེ་ཡང་ཆོག་ས་རེད། ད་སྐབས་དེར་ངས་དེ་འདྲའི་བསྒྱུར་འདུག་ད་ཆོས་ཀྱི་སྒོ་གི་སྡེ་གསུམ་ཟེར་ན་འདྲ། ད་རྣམ་གྲངས་གསུམ་ཟེར་ན་ཁུ་རེད་བ། ས་ཁུ། ད་དེ་གི་རྣམ་གྲངས་ཟེར་ན་འགྲིག་གི་ཡོད། ཚན་ཁག་ཟེར་ན་འདྲ་བོ་དེང་སང་ད་དེ་འདྲའི་འདྲ་བོ་རེད་བ། ཡིན་ན་རྣམ་གྲངས་གསུམ་དེ་ཡོད་རེད་ཟེར་རེད། ད་དེ་རེད། སྤྱིར་བཏང་གི་འདི་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་ད་གཞུང་མང་པོ་གི་ནང་ལ་གསུང་གི་ཡོད་རེད། དཔེར་ན་ཉེ་ཆར་ང་རང་ཚོའི་རྒྱ་དེ་ལ་ཁ་ཤས་ལ་ངས་བཤད་གི་ཡོད། དེ་གི་དྲི་མེད་གྲགས་པས་བསྟན་པའི་མདོ་གི་ནང་ལ་ཡང་དྲི་མེད་གྲགས་པ་གི་སྣ་ཁྲིད་དང་ན་ཡོད་པའི་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ཐོག་ནས་དེ་ནས་ལུས་པོ་ཟེར་བ་དེ་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ནི་སྦྲུལ་གདུག་པ་དང་གཤེད་མ་རལ་གྲི་ཐོགས་པ་དང་ནི་ག་རེ་གསུངས་ནས་དེ་གི་ད་གསུང་གི་འདུག་བ། དཔེ་གི་ཐོག་ནས་དེ་གི་ལུས་ལ་ལུས་ཀྱི་རྗེས་སུ་ལྟ་བུ་དྲན་པ་ཉེ་བར་བཞག་པ་ད་ཐུན་མོང་དང་སྒོ་བསྟུན་ནས་གསུངས་ཡོང་དུས་དེ་འདྲའི་རེད་བ། དེ་གི་མི་རྟག་པ་ལ་སོགས་པ་སྟོང་པ་དང་བདག་མེད་པ་དང་དེ་ནི་དེ་རིགས་ཐོག་ནས་གསུངས་འདུག་ད་དེ་རེད། དེ་གི་ཚོར་བ་དང་དེ་ནི་འདུ་ཤེས་དང་འོ་དེ་རེད། དེ་ལ་ཕུང་པོ་ལྔ་ནི་ཟེར། ད་དང་ཁམས་རེད། ད་འདི་དཔེར་ན་མངོན་པ་མཛོད་ཀྱི་ནང་ན་ཡང་དང་པོ་ཁམས་དང་ཁམས་བསྟན་པ་ཟེར། དེ་ནི་ལ་སོགས་པ་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་སྐོར་དེ་དཔེ་མང་པོ་གསུང་གི་ཡོད་རེད། དེ་དཔེར་ན་ལེའུ་གསུམ་པ་གི་སྐབས་སུ་ཡང་སྐྱེ་མཆེད་ཀྱི་སྐོར་དང་དེ་ཕྱིའི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གྱི་སྐོར་ནས་དཔེ་རྒྱ་ཆེན་པོ་གསུང་གི་ཡོད་རེད། དེ་ཡང་ཕུང་པོ་ལྔ་གི་ཆོས་ཐམས་ཅད་བསྡུས་དང་མ་བསྡུས། རྟེན་འབྲེལ་12་མ་རེད། སྐྱེ་མཆེད་12་ཀྱི་བསྡུས་དང་མ་བསྡུས། ཁམས་18་ཀྱི་བསྡུས་དང་མ་བསྡུས་ལ་སོགས་པ་དེ་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་རྒྱས་པར་བཤད་པ་ཟེར་ནས་མངོན་པ་མཛོད་ཀྱི་ནང་ལ་ད་འདི་ཚོ་ཞིབ་ཚགས་པོ་བཤད་ཀྱི་ཡོད་རེད། དེ་བཤད་པ་དེ་ལ་རྒྱུ་མཚན་ཡོད་རེད། སྤྱིར་བཏང་གི་དེ་འདྲ་རེད། འོ་ད་དེ་འདྲ་རེད། དེ་ཡང་ཕུང་པོ་ལྔ་ནི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའོ་ཟེར། ད་དེ་གཟུགས་ཟེར་བ་དེ་འདིའི་ནང་ནས་ད་དེ་ཅིག་ཞུ་དགོས་ཡོད་ཟེར། ཕུང་པོ་ཟེར་བ་དེ་ག་རེ་རེད་ལབ་ན། ད་ཕུང་པོ་ཟེར་རུང་འདི་གི་ཅིག་དུ་མ་སྤུངས་པའམ་ཟེར་བ་ཅིག་དེ་ཡང་སྤུངས་ཟེར་ན་ཐལ་བ་ནང་བཞིན་དང་རྩམ་པ་ནང་བཞིན་རྐྱང་པ་མ་ཡིན་པར་ཅིག་ རྣམ་གྲངས་དང་དེ་འདྲའི་གི་བྱེ་བྲག་གི་ཆ་ཤས་དུ་མ་གཅིག་སར་ཚོགས་དྲུག་རྣམ་པ་གི་ཐོག་ནས་བློ་ཡུལ་ལ་འཆར་བའི་རྣམ་པ་ཅན་ཅིག་ཡིན་པའི་རྒྱུ་མཚན་གྱིས་འོ་ད་དེ་གི་དེ་ཕུང་པོ་ཟེར་བ། དེ་ནས་ཁམས་ཟེར་བ་བྱེད་འོང་དུས་ད་དེ་འདྲའི་ཡང་ཁམས་ནི་དེ་གི་དེ་དཔེར་ན་ཁམས་ཟེར་བ་དེ་སྔ་མོའི་སྐབས་སུ་ནི་རིགས་ལ་ཡང་འགྲོ་གི་ཡོད་རེད། ཡང་ཁམས་ཟེར་བ་དེ་དཔེར་ན་ལྕགས་ཀྱི་ཁམས། དཔེར་ན་རི་གཅིག་ལ་གཏེར་ཁ་སྣ་ཚོགས་ཡོད་པ་དེ་འདྲའི་གི་ལ་དེ་ལྟ་རིན་པོ་ཆེ་གི་ཁམས་ཟེར་བ་ནང་བཞིན་གྱི་ཨེ་ནི་ཁམས་ཟེར་བ་དེ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། ཡང་སྐྱེ་མཆེད་ཟེར་བ་དེ་ད་བྱེ་བྲག་གི་དེ་འདྲ་གི་ཕན་ཚུན་སྐྱེ་ཞིང་མཆེད་པའམ་དེ་འདྲ་སྐྱེ་བ་དང་གནས་པའི་རྟེན་བྱེད་པ་དེ་འདྲའི་གི་དེ་ལས་སྐྱེ་ཞིང་དེ་ལས་མཆེད་པ་དེ་འདྲའི་རེད་པ། ད་ས་ལས་མེ་ཏོག་སྐྱེ་གི་ཡོད་རེད་ལ། ཡང་དཔེར་ན་དེ་གི་མེ་ཤེལ་ལས་དེ་གི་དབུ་མཆེད་དུ་གྱུར་པ་དེ་འདྲ་བོ་གི་ཐོག་ནས་ཕན་ཚུན་གཞི་དེ་ལ་བརྟེན་ནས་གཅིག་གིས་གཅིག་གི་ཕན་ཚུན་རྒྱུ་རྐྱེན་དུ་བྱེད་པ་དེ་འདྲ་རེད། ད་ཡིན་རྒྱུ་དེ་ཁམས་དང་སྐྱེ་མཆེད་ནི་ཡིན་ཁྱབ་མཉམ་རེད། དབྱེ་བསྡུ་མི་འདྲ་རེད། དེ་འདྲ་ཡིན་དུས་དཔེར་ན་མིག་རྣ་སྣ་ལྕེ་ལུས་ཡིད་ཟེར་བ་དེ་སྐྱེ་མཆེད་12། སྐྱེ་མཆེད་དྲུག་དེ་ལ་གཟུགས་ཀྱི་སྐྱེ་མཆེད་ནི་ད་དེ་གི་དེ་ཆོས་ཀྱི་སྐྱེ་མཆེད་ཀྱི་བར་གྱི་སྐྱེ་མཆེད་དྲུག་སྟེ་སྐྱེ་མཆེད་12་རེད། ཁམས་ལ་ནི་དེ་གི་དབང་པོ་དང་དེ་གི་ཡུལ་དང་དེ་ཤེས་པ་གསུམ་དུ་ལོགས་སུ་ཕྱེ་བཞག་སྟེ་ནི་ཚོགས་དྲུག་དེ་ལ་དེ་ནི་དབང་པོ་དྲུག་ནི་ཤེས་པ་དྲུག་ཡུལ་དྲུག་སྟེ་དྲུག་གསུམ་18་རེད། འོ་ད་དེ་འདྲ་རེད། འོ་དེ་ནི་ད། དེའི་ནང་གི་ཕུང་པོ་ཟེར་བ་དེ་ལ་ལྔ་ཡོད་རེད་གསུངས་རེད། དེ་ཕུང་པོ་ལྔ་གི་ནང་ནས་ཕུང་པོ་དང་པོ་དེ་ག་རེ་རེད་ཟེར་ན་གཟུགས་རེད་ཟེར། ད་དེ་གཟུགས་ཟེར་མངོན་པ་ནང་ན་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་བ་ལྟ་བུ་དང་དེ་རིགས་ཐོག་ནས་ཡོང་གི་ཡོད་རེད། དེ་ན་ཡང་ད་ཅིག་དེ་ལ་ཞིབ་ཆ་ཡང་མང་པོ་ཡོད་རེད། ད་དཔེར་ན་དེ་གི་རྣམ་པར་ཤེས་མ་ཡིན་པའི་གཟུགས་ཟེར་བ་དང་གཏན་མེད་ཐོགས་མེད་ཀྱི་གཟུགས་ཟེར་བ་ལ་སོགས་པ་ད་ལུང་པ་ག་བཤད་ཡོད་རེད། ཡིན་ན་ད་ང་ཚོས་ཐད་ཀར་ཕར་བཤད་པ་ཡིན་ན་ནི། དཔེར་ན་ང་ཚོ་ལག་པས་རེག་ཏུ་ཡོད་པ། མིག་གིས་ལྟ་རུ་ཡོད་པ། དེ་ནས་ཕར་ཅིག་དེ་གི་དེ་རིང་ཐུང་གི་ཚད་གཞལ་དུ་ཡོད་པ། ཆེ་ཆུང་སྐད་ཆ་ཡོད་པ། དེ་གི་དེ་ཁ་དོག་གི་རྣམ་པ་ཡོད་པ། འདིའི་རིགས་དེ་ལ་དབྱིབས་དང་ཁ་དོག་དང་དེ་གི་དེ་དེའི་གི་དེ་གི་བོངས་ཚད་དང་འོ་དེ་རིགས་ཀྱི་ཐོག་ནས་འགྲོ་གི་ཡོད་པ། དེ་རིགས་དེ་ད་དེ་གི་གཟུགས་རྣམ་གཉིས་དང་རྣམ་20་ཟེར་ནས་མངོན་པ་གི་ནང་ན་ཡང་གཟུགས་ལ་དེ་རིགས་དབྱེ་བ་ཤེས་ཀྱི་ཡོད་རེད། དེ་གཟུགས་ཀྱི་རིགས་རེད། ཚོར་བ་ཟེར་བ་དེ་ད་ག་འདྲ་རེད་ཟེར་ན། དེ་ནི་དེ་སེམས་ཀྱི་དེ་སེམས་བྱུང་གི་བྱེ་བྲག་ཞིག་རེད། དེ་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་ཚོར་བ་རེད། འདུ་ཤེས་ཟེར་བ་དེ་གང་རེད་ཟེར་ན་ཚོར་བ་དེ་རྒྱབ་ལོགས་ཀྱི་བསམ་བློ་གཏོང་སྟངས་ཀྱི་ལྟ་གྲུབ་འདྲ་བོ་དེ་དང་ད་ཅིག་འོ་ད་དེ་འདྲ་རེད་བསམ་ནས་དེ་རེད། དེ་ལ་ཚོར་བ་ཡོད་མེད་ལ་སྐད་ཆ་མ་ཡིན་པའི་ཐོག་ནས་ཁོ་བསམ་བློ་གི་ངོས་འཛིན་བྱེད་སྟངས་དང་རིན་ཐང་གི་ལྟ་བ་ཟེར་བ་འདུག་དེང་སང་འདིའི་རིགས་དེ་ད་འདུ་ཤེས་རེད། དེ་ནས་འདུ་བྱེད་ཟེར་བ་དེ་ད་ག་རེ་རེད་ཟེར་ན་ནི་དེ་ལ་བརྟེན་ནས་ཅིག་བྱ་བ་བྱེད་པ་འགུལ་སྐྱོད་འགྲོ་འཆག་ཉལ་འདུག་ལ་སོགས་པ་དང་ནི་དེ་འདྲའི་མང་པོ་ཞིག་དེ་ཡང་གནས་ཚུལ་འདྲ་མི་འདྲ་བྱུང་བ་མི་རྟག་པ་རྟག་པ་སྐྱེ་བ་འགག་པ་ཟེར་བ་འདིའི་རིགས་ཚང་མ་འདུ་བྱེད་ཟེར་གྱི་ཡོད་རེད། ད་འདི་ལ་ཡང་མཚུངས་ལྡན་དང་མཚུངས་ལྡན་མ་ཡིན་པའི་འདུ་བྱེད་གཉིས་ཡོད་རེད། དེ་འདྲའི་སེམས་དང་སེམས་དེ་རྣམ་རྟོག་དང་སེམས་དང་སེམས་བྱུང་གི་ཆ་ཤས་ལྟ་བུ་ཡིན་པའི་འདུ་བྱེད་ཅིག་དང་དེ་ཆ་ཤས་ཟེར་ན་དེ་ཅིག་དེར་གཏོགས་པ། དེ་དང་དམིགས་བསལ་འབྲེལ་བ་ཅང་མེད་པ་དེ་འདྲ་ཡོད་རེད། དེ་ནས་རྣམ་ཤེས་ཁོ་རང་ད་རྣམ་པར་ཤེས་པ་དེ་གཙོ་བོ་དེ་དབང་པོ་དྲུག་ལ་བརྟེན་ནས་སྐྱེས་པ་དེ་གཙོ་བོ་གི་དཔེར་ན་གཟུགས་མཐོང་མཁན་གྱི་ཤེས་པ་ཁོ་རང་ལ་མིག་གི་རྣམ་པར་ཤེས་པ་ཟེར་བ། སྒྲ་ཐོས་མཁན་གྱི་ཤེས་པ་ལ་དེ་ཟེར་བ་ལྟ་བུ་རེད། ད་དེ་ལྟ་བུ་དང་མཉམ་དུ་དེ་ནས་ཅིག་དེ་དང་འབྲེལ་བའི་དཔེར་ན་ཤེས་རབ་དང་དེ་ནས་ད་ཅིག་འདུ་ཤེས་འདི་མང་པོ་ཡོང་གི་ཡོད་རེད་བ། དེ་འདྲའི་འདི་དེ་ཚོའི་རིགས་དེ་ཡང་ཡིན་གྱི་ད་འདུ་བྱེད་ཀྱི་གྲས་རེད། ཡིན་ན་འདུ་བྱེད་ཀྱི་ནང་ན་ཤེས་པ་གི་ཆ་ཡོད་རེད་ལ། རྣམ་པར་ཤེས་པ་ཡིན་ན་ད་ཤེས་པ་ཡིན་པས་ཁྱབ་པ་རེད། ཚོར་བ་ཡང་ད་འདུ་ཤེས་གཉིས་ཀ་ཡང་སྤྱིར་བཏང་གི་འདུ་བྱེད་ཀྱི་ནང་ན་ཡོད་པའི་མཚུངས་ལྡན་འདུ་བྱེད་ཀྱི་ཆ་ཤས་རེད། འོ་ན་འདི་གཉིས་ཀ་ལོགས་སུ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་གསུངས་དུས་དེ་གཟུགས་དེ་གི་དེ། རྩོད་པའི་རྒྱུ་ཕྱིར་རིམ་གྱིས་ཕྱིར། སེམས་བྱུང་རྣམས་ནི་ཚོར་བ་དང་། འདུ་ཤེས་ལོགས་ཤིག་ཕུང་པོར་བཞག་གསུངས་ལྟར། དེ་འདྲ་ཡིན་དུས་ཚོར་བ་དང་འདུ་ཤེས་གཉིས་ཀ་དེ་རྩོད་པའི་རྩ་བར་གྱུར་པ་རེད་ཟེར་རེད། ད་དེ་ག་རེ་རེད་ཟེར་དང་ཁྱིམ་པ་ཕོ་མོ་དེ་ཚོ་མི་ད་ཐ་མལ་པ་སྤྱིར་བཏང་གི་མི་དེ་ཚོ་ཚོར་བ་གི་སྟེང་ནས་རྩོད་ཀྱི་འདུག་ལབ་རེད། རབ་ཏུ་བྱུང་བ་དང་ལྟ་གྲུབ་སྨྲ་བ་དང་དེ་གི་ཆོས་ལུགས་པ་དེ་ཚོ་འདུ་ཤེས་ཀྱི་ཐོག་ནས་རྩོད་ཀྱི་འདུག་ལབ། དེ་ཡིན་ཡིན་ཟེར་དངོས་གནས་དེ་འདྲ་རེད། དེ་འདྲ་ཡིན་དུས་གི་ད། དེ་ཚོ་ངོས་ཟིན་དགོས་ཡག་གི་ཆེད་དུ་གསུང་གི་ཡོད་རེད། དེ་བཞིན་དུ་འདུ་བྱེད་ཡང་དེ་རེད། དེ་དང་པོ་ད་དེ་ཕྲ་རགས་ཀྱི་སྒོ་ནས་གོ་རིམ་ལ་ཡང་ད་དེ་ག་རེ་བྱས་ནས་གཟུགས་སྔོན་ལ་ལབ་ཡོད་རེད། དེ་ནས་ཚོར་བ་རེད། འདུ་ཤེས་རེད་ཟེར་བ་འདྲ་བོ་འདི་ཚོའི་རིགས་ཚང་མ་ལ་ཡང་ཞིབ་ཆ་དང་རྒྱུ་མཚན་དེ་འདྲ་དགོས་ཀྱི་ཡོད་ན་མངོན་པ་ལ་ལྟ་དགོས་ཀྱི་ཡོད་རེད། ད་མངོན་པ་གང་ཡང་དེ་འདྲའི་རྒྱ་ཆེན་པོ་ལྟ་མ་ཐུབ་པ་ཡིན་ན་ཡང་དཔེར་ན། ཀུན་མཁྱེན་གོ་བོ་རབ་འབྱམས་ལ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ཇི་སྙེད་ཤེས་བྱའི་སྒོ་འབྱེད་ཟེར་བ་འདྲ་བོ་དང་དེ་འདྲའི་གི་དེ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ལོགས་སུ་སྟོན་པའི་བསྟན་བཅོས་དེ་འདྲའི་མཁས་པ་དེ་ཚོ་ཡོད་རེད། དེ་ཚོའི་ནང་ལ་གཟིགས་ན་རགས་རིམ་ཤེས་གི་ཡོད་ས་རེད། དེ་ནས་སྐྱེ་མཆེད་12་ལ་ད་དེ་དང་གཅིག་པ་རེད། གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཏེ་ཕྱིའི་སྐྱེ་མཆེད་དྲུག། དེ་ནི་མིག་དང་ད་དེ་སྐྱེ་མཆེད་གཉིས་ཀ་སྐྱེ་མཆེད་ཡིན་པའི་རྒྱུ་མཚན་དེ་གཟུགས་མེད་ན་དེ་ནི་མིག་གིས་ལྟ་ཡ་ཡོད་མ་རེད། མིག་གིས་གཟུགས་མཐོང་ཟེར་བ་དེ་ཡོང་གི་ཡོད་མ་རེད། མིག་མེད་ན་གཟུགས་དེ་མཐོང་གི་མ་རེད། གཉིས་ཀ་དེ་ཡོད་ཡིན་ཁྱབ་ཡོད་ཁྱབ་མཉམ་འདྲ་བོ་ཅིག་རེད་འདུག་ཡོད་ཙང་དེ་ནི། དཔལ་ལྡན་ཟླ་བ་གྲགས་པས་ཡང་གཟུགས་ཡོད་ན་ནི་སེམས་མེད་མ་འཛིན་ཅིག་སེམས་མེད་ན་ནི་གཟུགས་མེད་མ་འཛིན་ཅིག་གསུངས་རེད་བ། འོ་ད་དེ་འདྲ་ཡིན་དུས་དེ། སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་དེ་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་དེ་ནང་གི་སྒོ་དྲུག་གོ། ཁམས་18ནི་ཡུལ་དྲུག་དང་དབང་པོ་དྲུག་དང་རྣམ་པར་ཤེས་པའི་ཚོགས་དྲུག་སྟེ་དེ་དེ་རེད་གསུངས། ད་དེ་ཡོངས་གྲགས་རེད། ད་དེང་སང་ཡིན་ན་དེ་ཚོའི་རིགས་དེ་ཁོ་རང་དྲ་ཐོག་ནས་མར་བཙལ་བཞག་ན་རག་རག་གི་ཡོད་རེད། དེ་ཡང་རང་བཞིན་གྱི་ངང་དུ་ཆོས་ཐམས་ཅད་སྡུད་པར་བྱེད་པས་ན་ཀུན་གཞིའི་རྣམ་པར་ཤེས་པ། ད་འདི་ཀུན་གཞིའི་རྣམ་པར་ཤེས་པ་དེ་རང་བཞིན་གྱི་ངང་དུ་ཆོས་ཐམས་ཅད་ཡོངས་སུ་སྡུད་པར་བྱེད་པས་ན་ཀུན་གཞིའི་རྣམ་ཤེས་ཟེར་གི་རེད་གསུངས། ད་འདི་འདྲ་བོ་ཡིན་ན་དེ་རང་ཀུན་གཞིའི་རྣམ་པར་ཤེས་པ་འདི་ཕལ་ཆེར་ཡང་ན་ཅིག་དཔེར་ན་ཡིད་རྟོན་གྱི་ཀུན་གཞི་ཟེར་བ་ཞིག་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་དེ་འདྲའི་ནང་ལ་ཡོང་གི་འདུག་བ། དེ་འདྲ་བོ་དང་ཡང་ན་ནི་ད་དཔེར་ན་ཅིག་ཀུན་གཞི་དེ་ཅིག་ཕར་གནས་ལུགས་ཀྱི་ངོས་ནས་ཅིག་བདེར་གཤེགས་སྙིང་པོ་ལྟ་བུ་དང་ལྟ་བུའི་ངོས་ནས་བཤད་བཞག་པ་དེ་འདྲའི་ཆ་ཞིག་འདུག་དེ་ནི་མ་ཡིན་པར་ད་ཀུན་གཞི་དེ་ཁོང་ལུང་བཏང་སྙོམས་ལུང་མ་བསྟན་གྱི་ཤེས་པ་ཟེར་ནས་ཀུན་གཞི་དང་ཀུན་གཞིའི་རྣམ་ཤེས་ལ་གཉིས་སུ་ཕྱེ་མིན་ལ་མ་ལྟོས་པར་ཁོ་ཅིག་དེ་གི་དེ་རང་ངོ་མ་ཤེས་པའི་དེ་གི་དེ་ལྟ་བུའི་ཆ་དེ་ལ་བཞག་འོང་དུས་དེ་ནི་ཀུན་གཞི་ཟེར་འོང་དུས་ཅིག་འཁོར་བས་བསྡུས་པའི་དེ་གི་སེམས་ཤིག་ཡིན་པ་ལྟར་དུ་སྣང་འོང་དུས་དེ། དེ་ལྟ་བུའི་ད་སྒོ་ནས་བཤད་སྟངས་གཉིས་ཡོད་ས་རེད། ད་དེ་འདྲ་བོའི་ནང་ནས་དེ་ནི་ད་འདིའི་ནང་ན་རང་བཞིན་གྱི་ངང་དུ་ཆོས་ཐམས་ཅད་སྡུད་པར་བྱེད་པ་ཟེར་དུས་自性能含万法ཟེར། ཆོས་ཐམས་ཅད་ད་རང་བཞིན་གྱི་ངང་དུ་དེ་ཆོས་ཐམས་ཅད་དེ་སྡུད་པར་བྱེད་པའམ་འདུས་པ་ཡིན་པས་ཟེར་རེད་ད། དེ་གི་དེ་སྡུད་པར་བྱེད་པ་ཟེར་འདུག་ད་དེ་གི་དེ་འདིའི་ནང་ལ། 含ཟེར་ན་འདི་འདུས་པ་ཟེར་ན་འདྲ། ད་མ་འདུས་པ་མེད་པས་ན་དེ་ཀུན་གཞི་རྣམ་པར་ཤེས་པ་དེའི་ངང་དེ་ལ་རང་བཞིན་གྱི་དེ་ངོ་བོ་ངང་དེ་ལ་ཀུན་གཞི་རྣམ་ཤེས་ཟེར་གི་རེད་ཟེར། དེ་ཉིད་རྣམ་རྟོག་ཏུ་འགྱུས་ན་དེ་ཀ་སེམས་སུ་སྐྱེ་བ་ཡིན་ཟེར། ད་ཀུན་གཞི་དེ་ཉིད་རྣམ་རྟོག་ཏུ་འགྱུས་འོང་ན་དེ་ནི་ད་དེ་གི། དེ་གི་དེ་སེམས་རེད་གསུངས་དེ་རེད། ད་འདི་ལ་ཡང་ཀུན་གཞི་ཟེར་བའི་ཐ་སྙད་དེ་ལ་ཡང་དེ་གི་ཞིབ་ཆ་བྱས་ན་རྒྱ་ནག་གི་སྤྱིར་བཏང་གི་སྐད་ཀྱི་ནང་ལ་ཀུན་གཞི་དེ་ལ阿赖耶识ལབ་གི་ཡོད་རེད། ཡིན་ན་འདིའི་ནང་ལ藏识ལབ་གི་ཡོད་རེད། 藏དེ་如来藏གི藏དེ་ཡང་ད藏ངམ藏ཡང་ན་ད་དེ་ལྟ་བུའི་དེ་ནང་དུ་དེ་གི་བཀབ་ནས་ཡོད་པ་ལྟ་བུའི་སེམས་ཅིག་དེ་འདྲའི་ཞིག་ལ་རེད་གོ་བ་ལེན་གི་འདུག་དེ་ལས་རྣམ་པར་ཤེས་པའི་ཚོགས་དྲུག་ཏུ་སྐྱེས་ནས་སྒོ་རྣམ་པ་དྲུག་ལས་བྱུང་སྟེ་ཡུལ་དྲུག་ལ་ལྟ་བར་འགྱུར་བ་ཡིན་ལ། དེ་ལྟ་བུའི་ཁམས་18པོ་ཀུན་ཀྱང་རང་བཞིན་གྱིས་བརྒྱད་པ་ཡིན་ནོ་ཟེར། ད་དེ་ལྟ་བུ་མདོར་ན་སྤྱིར་བཏང་གི་རྣམ་པར་ཤེས་པའི་ཚོགས་དྲུག་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་ད་ག་རང་རེད་དུ་ཡོད་རེད། དེ་གི་དེ་ནི་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་མདོ་སྡེ་སོགས་ཀྱི་ནང་ན་གསུང་གི་ཡོད་རེད། དེ་སེམས་དང་ཟེར་འོང་དུས་དེ་གི་འདི་རེད་བ། ཀུན་གཞི་ལ་ཟེར་ཏེ། ཡིད་དང་ཟེར་དུས་ཉོན་ཡིད་ལ་ཟེར་ཏེ། རྣམ་པར་ཤེས་པ་ཟེར་དུས་ཚོགས་དྲུག་ལ་ཟེར་ནས་འོ་དེ་ལྟ་བུ་གསུང་གི་ཡོད། དེ་ལྟ་སྟེ། འདི་དེ་དེའི་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་བ་འདི་ལྟ་བུ་དང་། མངོན་སུམ་བདག་ཉིད་ཡུལ་ཡིན་ནོ་ཟེར་བ་ལ་སོགས་པ་འདི་ལང་ཀར་གཤེགས་པ་ལ་སོགས་པའི་ནང་ལ་ཡང་འདི་ནང་བཞིན་འདྲ་བོ་གསུང་གི་ཡོད་རེད། འདི་ཡོད་དུས་ད་འདི་སྤྱིར་བཏང་གི་ལང་ཀར་གཤེགས་པ་དེ་འདི་སང་གི་ཡང་རྒྱབ་རྟེན་ཆེ་ཤོས་གཅིག་རེད། ད་དེ་འདྲའི་འདྲ་བོ་རེད། རང་བཞིན་ཉིད་གལ་ཏེ་ལོག་པར་རྟོག་པའི་དབང་དུ་གྱུར་ན་ནི་དེའི་དབང་གིས་ལོག་པ་18དུ་སྐྱེ་གི་རེད་གསུངས་རེད། ད་དེ་རེད། ལོག་པ་དེ་དེ་གལ་ཏེ་དེ་གི་ད་དེ་འདི་སྐབས་སུ་ལོག་པ་18ཟེར་བ་དེ་ངས་ཞེ་དྲག་ག་རེ་ཡིན་ན་དྲན་གི་མི་འདུག་སྟེ། ཡིན་ན་ཡང་ཕལ་ཆེར་དེ་ཁམས་18པོ་ཡིན་ས་རེད། གང་རེད་ཟེར་ན་དེ། ལོག་པ་བརྒྱད་ཟེར་བ་དེ་འདྲ་ཡོད། ད་དེ་ག་ག་སྐད་ཆ་ག་ག་རེད། ལོག་པ་18ཟེར་དགོས་པ་དེ་ཁམས་18པོ་མ་དག་པར་སྐྱེས་ནས་དེ་ག་དེ་གོལ་སོང་བ་ན་ད་ལོག་པ་18ཆགས་པ་རེད། དེ་ནས་ངོ་ཤེས་ནས་རང་ངོ་ཤེས་ན་ད་དེ་དཔེར་ན་ས་ཆུ་ཅན་དང་མ་མ་ཀི་ཟེར་དེ་དེ་གསང་བ་སྙིང་པོ་ལ་སོགས་པ་ནང་ནས་ད་སྔགས་ཀྱི་སྐབས་སུ་ད་ད་ག་རང་རེད། གང་རེད་ཟེར་ན་ང་ཚོ་གི་དེ་གི་ཕུང་པོ་ལྔ་བོ་དེ་གནས་སུ་དག་སོང་ན། དེ་ནི་རྒྱལ་བ་རིགས་ལྔ་ཡིན་པ་དང་། གནས་གྱུར་སོང་ན་ཁྲག་འཐུང་རིགས་ལྔ་ཡིན་པ་ལ་སོགས་པ་དེ་འདྲའི་གསུངས་ནས་གསུང་གི་ཡོད། དེ་གལ་ཏེ་རང་བཞིན་ཉིད་ཡང་དག་པའི་ངང་ལ་གནས་ན་དེ་ལས་ཡང་དག་པ་18རེད་གསུངས་ཏེ། དེ་ཡང་དག་པ་18ཟེར་བ་དེ་ད་འདི་འདྲ་བོ་ཡིན་ན་ང་མཚམས་མཚམས་ལ་ང་ཚོ་ལ་དེ་ཕན་ཐོགས་གི་འདུག་ད་གང་རེད་ཟེར་ན་གསང་སྔགས་ཀྱི་སྐབས་སུ་སྣང་བ་ཐམས་ཅད་ལྷའི་རང་བཞིན་ཟེར་བ་ཅིག་ཡོད་པ་འདི་རྡོ་རྗེ་ཐེག་པའི་གསུང་སྟངས་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་ཟེར་བ་འདི་རྡོ་རྗེ་ཐེག་པ་གི་དེ་གི་དེ་རང་ལུགས་དེ་དམིགས་བསལ་གྱི་རྒྱུན་འཛིན་བྱེད་མཁན་ཅིག་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་གི་ད་མཚམས་མཚམས་ང་ཚོ་གི་ཡང་གསུང་སྟངས་ཁ་ཤས་དེ་རེད། དཔེར་ན་ད་ནཱ་ལེནྡྲའི་གི་དེ་གི་གཞུང་ལུགས་དེ་རྩ་འདོན་དཔེ་གནང་ནས་ཚང་མ་ད་དེ་འདྲའི་གནང་ཡོང་དུས་གི་ད་ནཱ་ལེནྡྲ་ཟེར་བ་དེ་དཔེར་ན་རྒྱ་བརྒྱུད་ནང་པ་གི་ཕུག་གཏུགས་ས་རེད་འདུག་རེད། འཛམ་བུ་གླིང་གི་ སྤྱི་བཏང་གི་ཤེས་ཡོན་པ་ཚང་མ་གི་ཡང་ནཱ་ལེནྡྲ་དེ་གནའ་བོའི་ད་ཅིག་ནང་པ་གི་ལྟེ་གནས་ཡོད་ན་མེད་ན་ཡིན་དེ་དཔེ་རྩ་ཆེན་པོ་བརྩི་དེ་ང་ཚོ་ཡང་ནཱ་ལེནྡྲའི་རྗེས་འབྲང་པ་ཡིན་གསུང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་དེ་ཡོད། ནཱ་ལེནྡྲའི་པཎ་ཆེན་17། ནཱ་ལེནྡྲའི་མཁས་པ་རྣམས་ཀྱིས་དེ་གི་དེ་བསམ་གྱིས་མི་ཁྱབ་པའི་ལུང་དང་རིགས་པ་མ་ངེས་ཀྱི་ད་ཁྱད་པར་དུ་དེ་གི་རིགས་པའི་རྗེས་སུ་འབྲང་བ་དེ་གི་དེ་བཤད་པ་གནང་སྟངས་ལ་སོགས་པ་དེ་བསམ་གྱིས་མི་ཁྱབ་པ་རེད། ཡིན་ན་ཡང་དེ་དང་མཉམ་དུ་ད་དེ་བསྟན་པ་སྤྱི་བཙུན་དེ་འདྲ་ཡིན་ན་ཡང་གང་ཟག་དགུ་བཙུན་ཟེར་ན་འདྲ་འདྲ། བྱེ་བྲག་གི་ང་ཚོ་ལ་འགན་དམིགས་བསལ་ཅིག་ག་རེ་ཡོད་ཟེར་དང་དེ་ནི་རྡོ་རྗེ་ཐེག་པ་གི་རྗེས་འབྲང་བ་ཡིན་པ་ད་དེ་བཀྲུས་ན་མི་འདག་པ་རེད། ད་ང་ཚོ་ཅིག་ཡོད་ན་མེད་ན་དེ་རྡོ་རྗེ་ཐེག་པ་ཆགས་ཀྱི་ཡོད་རེད། རྡོ་རྗེ་ཐེག་པ་དེ་ཚོ་གི་ཡང་དབང་དུ་བཏང་དུས་དེའི་གི་འབྱུང་ཁུངས་དང་བསམ་བློ་མང་པོ་ཞིག་ནི་སྔོན་ཆད་ཅིག་ལ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་ད་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་དེ་དཔེ་རྩ་ཆེན་པོ་བརྩི་དགོས་རེད་གསུང་བ་དེ་ཁོང་གི་གསུང་སྟངས་ཚང་མ་དེ་དཔེ་ཁར་ཁ་ཐུག་འདྲ་རྣོན་པོ་ཞིག་ཡོད་རེད་དེ། དགོངས་པ་བཞེས་སྟངས་དེ་དཔེ་དམིགས་བསལ་གི་ང་རང་ངོས་ནས་ཡིན་ན་ཡང་ཧ་ཅང་དེ་གི་གནད་འགག་ཆེན་པོ་ཞིག་ལ་མཐོང་གི་ཡོད། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་གི་ཡང་བླ་མ་རྣམ་པ་གི་རྩ་འདོན་རེ་རེ་བྱེད་སྟངས་རེ་ཚང་མ་དེ་ཁོ་རང་ཆོས་གི་ར་ཁ་འདྲ་བོ་ཅིག་ཡིན་ན་བསྒྱུར་བ་ནང་བཞིན་བྱས་ནས་ཅིག་ཕྱོགས་གཅིག་མ་གཏོགས་དེ་ནི་བསམ་བློ་གཞན་པ་གང་ཡང་འཁོར་དུ་མེད་པ་ཅིག་རེད་འགྲོ་གི་འདུག་བ། དེ་གསུང་མཁན་གྱི་སྐྱོན་མ་ཡིན་པར་དེ་ཉན་མཁན་གྱི་སྐྱོན་རེད་འདུག་དེ་འདྲ་ཡིན་དུས་ཉན་མཁན་དེ་ཚོ་གི་ཡང་བསམ་བློ་འདྲ་མི་འདྲ་འཁོར་མི་ཆོག་པ་དེ་གི་བཀག་སྡོམ་བྱེད་པའི་དོན་དག་ཅིག་ཡིན་ས་མ་རེད་ལ། ཁྱད་པར་དུ་དེ་གི་ད་གསང་སྔགས་སྐོར་དེ་ང་ཚོ་ལ་དབང་གིན་ཆགས་བསྡད་ཡོད་རེད། ང་ཚོ་གི་དད་པ་བྱེད་ས་གཙོ་བོ་ནི་ཡིན། ཉིན་རེའི་ཉམས་ལེན་དང་ཟ་ཟིན་ཆ་ཟིན་ཡན་ཆད་ནས་བཟུང་སྟེ་གཙོ་བོ་ནི་ཡིན། ཡིན་ན་ཡང་དེ་གི་ད་མིའི་སྔུན་ན་ནི་ཅིག་མིན་པ་འདྲ་བོ་ཅིག་དེའི་ཕྱོགས་ལ་དོ་སྣང་མ་བྱས་པ་འདྲ་བོ། དེ་ལ་ཅིག་ཁུངས་སྐྱེལ་ནི་མེད་པ་འདྲ་བོ་ཅིག་བྱས་བཞག་པ་ཡིན་ན་དེ་ནི་དངོས་གནས་ཀྱི་སོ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 ་ལ་ད་ལྟ་ཆོད་ཆེ་ཤོས་ཅིག་ཆགས་འགྲོ་གི་ཡོད་དེ། འདིའི་ཐོག་ལ་ང་ཚོ་ལ་དེ་གི་བསམ་བློ་གཏང་གི་ཡ་འོས་འགན་དང་སྲུང་སྐྱོབ་བྱེད་ཡ་གི་འོས་འགན་དང་ཚང་མ་ཡོད་ཡིན་ས་རེད། དེ་འདྲ་ཡིན་དུས་དུར་ཁྲོད་ཆེན་པོ་བརྒྱད་ཡིན་ན་འདྲ་འདྲ། དཔེར་ན་ད་སྔགས་བླ་མེད་དང་གསང་སྔགས་རྡོ་རྗེ་ཐེག་པའི་འབྱུང་ཁུངས་དང་དེ་གི་སྟོན་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྣམས་ཀྱིས་དེ་གི་སྐོར་ལ་བསམ་བློ་གཏང་དགོས་ཀྱི་ཡོད་ས་རེད། དེ་དང་འདྲ་བོ་ཞིག་ད་འདི་ནས་བསམ་བློ་བཏང་ཡིན་ན་ཁོང་ཚོ་སྔགས་རྡོ་རྗེ་ཐེག་པའི་སྐབས་སུ་བཤད་པའི་དེ་སྣང་བ་ཐམས་ཅད་ལྷའི་རང་བཞིན་ཟེར་བ་འདི་ད་བོད་གངས་རིའི་ལྗོངས་ལ་དཔལ་རོང་ཟོམ་མ་པཎྜི་ཏ་གི་དེ་ནི་སྣང་བ་ལྷ་སྒྲུབ་ཀྱི་བསྟན་བཅོས་བརྩམས་ནས་དེ་ནི་དངོས་སུ་བརྩམས་ཡོད་རེད། ད་ཡིན་ན་ཡང་དེ་ཙམ་རེད་མ་གཏོགས་གཞན་པ་དངོས་སུ་སྣང་བ་ལྷ་སྒྲུབ་པའི་བསྟན་བཅོས་ལོགས་སུ་བརྩམས་མཁན་ཡོད་མེད་མི་ཤེས། ཡིན་ན་ཡང་། ད་དེ་གི་དེ་སོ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 ་གི་དེ་གི་སྔགས་བླ་མེད་དུ་ཁས་འཆེ་བ་རྐྱང་རྐྱང་ཡིན་དུས་སོ་སོ་གི་དེ་གི་བསྐྱེད་རྫོགས་གི་རྒྱུད་སྡེ་སྤྱིའི་རྣམ་གཞག་ཡིན་ན་འདྲ་འདྲ། བསྐྱེད་རྫོགས་གི་ཉམས་ལེན་དེ་ཚོ་དང་དཔེར་ན་ང་ཚོ་སྦྱོར་བ་ཡན་ལག་དྲུག་ཟེར་བ་ལྟ་བུ་དང་ནི་ད་གསང་བ་འདུས་པའི་རིམ་པ་ལྔ་ཟེར་བ་ལྟ་བུ་དང་ནི་དེ་གི་ལམ་འབྲས་བུ་དང་བཅས་པ་ཟེར་བ། འབྲས་བུ་ལམ་དང་བཅས་པ་ཟེར་བ་ལྟ་བུ། ད་ཅིག་དེ་ནི་འཁོར་འདས་དབྱེར་མེད་ཟེར་བ་ལྟ་བུ་མང་པོ་གསུངས་ཡོང་དུས་དེ་དག་གི་ནང་ལ་ད་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་ལ། ད་ང་ཚོ་གི་དག་པ་ཉིད་དུ་སྐྱེ་བ་དེ་ཁྱད་པར་དུ་དེང་སང་རྒྱ་གི་ནང་འདྲ་བོ་ཡིན་ན་བོད་ཀྱི་གསང་སྔགས་ལ་དེ་ཁ་ཟེར་མཁན། དོགས་པ་བྱེད་མཁན། ཐེ་ཚོམ་སྐྱེ་མཁན། དེ་ཅོ་འདྲི་བྱེད་མཁན་ཚང་མ་ཡོད་དུས་ཨ་ནི་ནམ་རྒྱུན་ང་ཚོ་གི་དེ་ཚོའི་རིགས་དེ་ལ་ཡང་ད་ཡང་ཅིག་ཕར་ཅིག་རྒྱབ་ལ་ཟེར་ནས་ང་ཚོ་སྡུག་ཅག་ཡང་མ་ཡིན་པ་བྱས་མི་གཞན་པ་གི་ལྟ་སྟངས་ལ་སོ་སོའི་ངོས་ནས་ཡང་ང་རྒྱབ་ལ་ཡིན་ཙང་ང་ལ་ཅིག་ད་ཅིག་སྐོར་འདི་རེ་བྱེད་ཡ་མ་གཏོགས་གཞན་པ་གི་འགན་འཁྲི་མེད་བསམ་པ་ཡང་མ་ཡིན་པའི་ཐོག་ནས་ཨ་ནི་དེ་ཚོ་ལའང་ཁོང་ཚོ་གི་གཞུང་ལུགས་དེ་ཚོ་དཔང་པོ་རེད་བཞག་ཁོང་ཚོ་གི་གཞུང་ལུགས་དེ་ཚོ་ལ་ཆ་རྒྱུས་གང་འཚམ་རེ་ཡོད་ལྟ་ནས་ཨ་ནི་ང་ཚོ་གི་ཕར་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད་འདུག་བ། ཨོ་དེ་འདྲ་ཡིན་ནི་འདིའི་སྐབས་སུ་ཡང་ཁོང་ཚོ་གི་ད་སློབ་དཔོན་ཆེན་པོ་ཧུའེ་ནན་ཟེར་བ་དེ་ལོ་ངོ་སྟོང་ཕྲག་གི་རིང་ལ་ད་རྒྱལ་སྤྱིའི་ནང་པའི་ཁྲོད་ན་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་དང་གསུང་འདི་ཡིན་ནའང་མི་མང་ལ་ཚད་མཐོའི་ངོས་ལེན་ཡོད་པའི་གཞུང་ལུགས་ཡིན་ཏེ། འདིའི་ནང་ལ་ད་དེ་དཔེར་ན་ཁྱོད་མ་རྟོགས་པའི་དུས་ན་ཁམས་18་པོ་དེ་ལོག་པ་18་རེད། ཡང་དག་པའི་ངང་ལ་གནས་པའི་སྐབས་སུ་ཡང་དག་པ་18་རེད་ཟེར་བ་དེ། ང་ཚོས་མ་དག་སྣང་བ་དག་པ་རབ་འབྱམས་ཀྱི་རྟེན་དང་བརྟེན་པའི་འཁོར་ལོར་ཡོངས་ཤར་བ། འཕྲོ་འདུའི་བྱེད་པོ་བྱང་ཆུབ་སེམས་ཀྱི་ལ་རང་ངོ་ཤེས་པའི་ངང་དུ་སྐྱབས་སུ་མཆི་ཟེར། བཀའ་བརྒྱུད་པཎ་ཆེན་འདུས་པ་གི་དེ་ལས་བྱང་གི་དངོས་སྐྱབས་འགྲོ་གི་སྐབས་སུ་གསུངས་པ་ནང་བཞིན་དེ་རེད་དེ་ཡོད་རེད། ད་དེ་ཡོད་དེ་འདིའི་སྐབས་སུ་ཡང་འོ་ད་དེ་རང་ངོ་ཤེས་པ་ཡིན་ན་དེ་ནི་ཁམས་18་དེའང་དེ་གནས་དག་འགྲོ་གི་ཡོད། ང་ཚོ་ཡིན་ན་ད་ཞི་བ་42། འབར་བ་ཁྲག་འཐུང་58་ཟེར་བ་དེ་ཡང་ཕུང་ཁམས་སྐྱེ་མཆེད་གནས་སུ་དག་པ་ལ་གོ་གི་ཡོད་རེད་བ། དེ་ཕུང་ཁམས་གཤེགས་པ་གཤེགས་མ་ཟེར་ཟླ་མཚམས་ཚང་བའི་དཀྱིལ་འཁོར་བཤད་ཡོང་དུས་ཡང་དེ་གི་དབང་ཡུལ་སེམས་དཔའ་སེམས་མ་གཅིག་ཟེར་ནས་དེ་གི་དེ་གསར་གི་འདི་གི་གསར་རྙིང་ཐུན་མོང་གི་ཆོས་སྐད་རེད་བ། སྔགས་ཀྱི་དེ་ཚོ་ལའང་དེ་རིགས་དེ་བརྒྱུད་ནས་རྒྱབ་རྟེན་ལ་འགྲོ་གི་ཡོད་རེད། དྲི་མེད་གྲགས་པའི་གཏམ་གྱི་མདོ་ལ་སོགས་པ་ཡང་རྒྱབ་རྟེན་ལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དྲི་མེད་གྲགས་པའི་གཏམ་གྱི་མདོ་གླེང་གཞི་ལས་ཀ་འདྲ་བོ་ཡིན་ན་དེའི་ནང་ན་དེ་གི་རྒྱ་གི་ཡང་གོ་ཐུབ་ཕན་ཟེར་ཁྱེད་རང་དེ་གི་ཤིང་དག་པ་རབ་འབྱམས་གི་དེ་གི་དེ་ལེའུ་ཟེར་བ་ཞིག་གསུང་གི་ཡོད་རེད། དེ་བོད་སྐད་ལ་ཡང་དེ་ཕལ་ཆེར་གླེང་གཞི་ལས་ཀ་ཟེར་བསྒྱུར་བཞག་འདུག་དེ་ད་ཡིན་ནའང་ཁྱད་པར་མི་འདུག་དེའི་ཕྱིར་མི་དགེ་བའི་བྱེད་པ་ལས་འགྲོ་བའི་དོན་བྱེད་པར་སྐྱེ། དགེ་བའི་ལས་བྱེད་པ་ལས་སངས་རྒྱས་ཀྱི་བྱེད་པ་སྐྱེ་བར་འགྱུར་རོ། དེ་ཡང་བྱེད་པ་དེ་དག་ག་འདྲ་ཡིན་སྙམ་ན་རང་བཞིན་གྱི་དབང་གིས་སྤྱོད་ཡུལ་གྱི་དུག་ལྔ་དང་བཅས་པ་ཡིན་ནོ་ཟེར། ད་དེ་དུག་ཟེར་བ་དེ་ཡང་དེ་གི་ནང་གི་དེ་གི་རང་བཞིན་དང་ཕྱིའི་རྣམ་པ་ལས་དེ་སྐྱེ་གི་རེད་བསམ། མི་དགེ་བའི་བྱེད་པ་ལས་རེད། ད་དེ་ དེའི་མི་དགེ་བ་དེ་གི་རྣམ་པ་རྩར་ལས་དེ་ནི་འགྲོ་བ་ལ་སྐྱེ་བ་དང་དེ་དེ་རེད། ད་དེ་ཡང་དེ་གི་གནས་དོན་ལས་ཀྱི་བག་ཆགས་ཟེར་བ་དེ་ནང་གི་སེམས་མི་དགེ་བ་ལས་ཕྱིའི་རྣམ་པ་གི་འགྲོ་བ་དྲུག་ཏུ་སྐྱེ་བ་ལ་སོགས་པ་དེ་གསུང་གི་ཡོད་རེད་བ། དེ་ད་དེ་མངོན་པ་མཛོད་ཀྱི་ནང་ན་དེ་འདྲ་བོ་རེད། ད་ཆོས་སྐད་དེ་ཕར་གཏིང་ཟབ་པོ་འདྲ་བོ་ཅིག་པས་ཧ་ཅང་ཡག་པོ་ཅིག་ཡོང་དགོས་ན་འདིའི་ནང་ལ་ད་རུང་མང་ཡོད་རེད། དཔེར་ན་མངོན་པ། ག་རེ། འོ་ད་དེ་འདྲ་བོ་ཡིན་ན་དཔེར་ན་འདི་གི་ཡིད་བཞིན་མཛོད་ལྟ་བུ་ཡིན་ན་དཔེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་སྟངས་དེ་ཚོ་གསལ་པོ་ཡོད་རེད། ཡིན་ནའང་ཕྱོགས་གཞན་ཞིག་ནས་བསམ་བློ་བཏང་བ་ཡིན་ན་དཔེར་ན་དང་པོ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་དེ་གསུངས་པ་རེད་བ། ལས་ལས་དང་པོ་འཇིག་རྟེན་བསྟན་པ་གི་ནང་ལ་འཇིག་རྟེན་གྱི་སྐོར་བཤད། དེ་ནས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། དེ་ནས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཚར་དུས་དེ་ནས་ག་རེ་རེད་ཟེར་འོང་དུས་ད། འོ་ད་འཇིག་རྟེན་དེ་དག་ཐམས་ཅད་ཀྱི་རྩ་བ་ག་རེ་ཟེར། སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་ནས་དེ་ནང་གི་ཕྲ་རྒྱས་ཕྲ་བ་ནས་རྒྱས་པ། ཐ་སྙད་ཁོ་རང་དེ་ཕྲ་རྒྱས་ཕྲ་རྒྱས་ཐ་སྙད་ཁོ་རང་དེ་གི་དེ་ཕྲ་རྒྱས་ཟེར་ནས་དེ་ཕྲ་བ་ནས་རྒྱས་པ་ཟེར་ནས་དེ་ཆུང་ཆུང་ནས་ཆེན་པོར་འགྲོ་བ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ཀྱི་དེ་ཡང་དེ་གི་ཀུན་གཞི་དང་ཤེས་པ་ཤིན་ཏུ་རགས་པ་ནས་དེ་འདྲ་དེ་ཕྲ་བ་ལ་འགྲོ་བ་ཡིན་པའི་རྒྱུ་མཚན་གྱིས་དེ་གི་དེ་ཕྲ་རྒྱས་ཟེར་བ་དེ་དེ་འདྲ་ཡོང་གི་ཡོད་དེ་དེ་ཕྲ་རྒྱས་རེད། དེ་འདྲའི་དེ་ལྟ་བུའི་དེ་གི་ཕྲ་རྒྱས་དེ་ད་རིམ་གྱིས་རིམ་གྱིས་ཡར་སྨིན་གྱི་འོང་དུས་དེ་ནི་ག་འདྲ་ཞིག་གི་ཐོག་ལ་འགྲོ་གི་རེད་ཟེར་དང་ད་ནི་དེ་དཔེར་ན་དེ་རེད། སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་བ་དེ་རིམ་པ་བཞིན་དུ་དེ་དེ་གི་དཔེར་ན་ལས་ཀྱི་ངོ་བོར་ད་དེ་མ་རིག་པའི་དབང་གིས་འདུ་བྱེད་སྐྱེ་བ་ཟེར་བ་དེ་ལྟ་བུ་ཡིན་ཏེ། བྱེད་པ་དེ་དག་གང་འདྲ་ཡིན་སྙམ་ན་རང་བཞིན་གྱི་དབང་གིས་ཆུ་ཡུར་གྱི་ལྟོ་ཟླ་དང་བཅས་པ་ཡིན་ནོ། དེ་ལ་སེམས་མེད་དུ་གྱུར་པའི་ལྟོ་ཟླ་ལྔ་ཡོད་དེ་ཟེར། ད་དེ་དུས་ལྟོ་ཟླ་གི་ཞིབ་ཆ་དེ་ཚོ་མར་བཤད་ཀྱི་རུང་དེ་དེ་ནི་ལྟོ་ཟླ་གི་ཞིབ་ཆ་མང་པོ་ཡོད་རེད་ཟེར། ནམ་མཁའ་དང་ས་གཞི་ལྟོ་ཟླར་གྲུབ་པ་དང་། ཉི་མ་དང་ཟླ་བ་ཡང་ལྟོ་ཟླར་གྲུབ་པ་དང་། སྣང་བ་དང་མུན་པ་ཡང་དེ་གི་ལྟོ་ཟླར་གྲུབ་པ་དང་། མཚན་མོ་དང་ཉིན་མོ་ཡང་ལྟོ་ཟླར་གྲུབ་པ་དང་། ཆུ་དང་མེ་ཡང་ལྟོ་ཟླར་གྲུབ་པ་སྟེ། དེ་ལྔ་ལ་དེ་གི་ལྟོ་ཟླ་ཅན་གྱི་ཆོས་རྣམ་པ་ལྔ་ཟེར་ནས། འོ་ད་དེ་གི་དེ་ལྟ་བུ་གྲུབ་རེད་གསུངས་རེད། ད་དེ་ལྟ་བུ་རེད། ད་དེ་ལ་ཡང་ཅིག་དམིགས་བསལ་གྱི་ཅིག་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཆ་དེ་འདྲ་ཡོད་སྲིད་ཀྱི་རེད། ཡིན་ན་ཡང་དེ་ཚོའི་གྲས་མོ་ཞིབ་ཆ་དེ་ཚོ་ངས་ཡང་ཅིག་ཤེས་ཀྱི་མེད་ཟེར་བ། གང་ལྟར་ཡང་ང་ཚོ་གི་སྤྱིར་བཏང་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། ད་སེམས་ཡོད་དང་སེམས་མེད་ཀྱི་ཆ་ཤས་གཉིས་ཡོད་པ་དང་། ནམ་མཁའ་དང་ས་གཞི། རི་དང་དེ་གི་རི་རབ་དང་གླིང་ཕྲན་ལ་སོགས་པ། སྣང་བ་དང་མུན་པ། ཉིན་མོ་དང་མཚན་མོ། ཆུ་དང་མེ་ལ་སོགས་པ་ཡོད་ཚད་ནས་ཡོད་ཚད་ཚང་མ་དེ་དེ་ཁོ་རང་དེ་ལྟོས་གྲུབ་རེད་གསུངས་པ་དེ་རེད། ད་དེ་ལྟོས་གྲུབ་རེད་གསུངས། ཆུ་དང་མེ་ལྟོ་ཟླར་གྲུབ་པ་དེ་དེ་ལྟོས་པ་ཅན་གྱི་ཆོས་རྣམ་པ་ལྔ་ཟེར་བ་དེ་འོ་དེ་འདྲ་ཞིག་རེད། དེ་བཞིན་དུ་ད་ཆོས་ཀྱི་མཚན་ཉིད་དང་ངག་ཚིག་གི་ལྟོ་ཟླ་རྣམ་པ་12་ཡོད་ཟེར་ཏེ། ཆོས་ཀྱི་མཚན་ཉིད་ཟེར་ད་དེ་མཚན་ཉིད་ཤེས་དགོས་ཡོད་རེད། ང་ཚོ་ཡིན་ན་མཚན་ཉིད་ཤེས་དགོས། དེ་ངག་དང་ཚིག་གི་ལྟོ་ཆོས་ལྡོག་ཟླར་གྲུབ་པ་དང་། ཡོད་པ་དང་མེད་པ་ལྟོ་ཟླར་གྲུབ་པ་དང་། ད་ཡང་མཚམས་མཚམས་མ་དེ་འདྲ་བ་ལྡོག་འབྲེལ་ཟེར་བ་ཅིག་ད་ཚད་མ་སྐབས་སུ་བཤད་ཡ་ཡོད་པ་དེ་འདྲ་བོ་རེད། གཟུགས་སུ་ཡོད་པ་དང་གཟུགས་སུ་མེད་པ་གཉིས་ལྟོ་ཟླར་གྲུབ་པ་དང་། མཚན་ཉིད་དང་མཚན་ཉིད་དང་བྲལ་བ་ཡང་ལྟོ་ཟླར་གྲུབ་པ་དང་། ད་དེ་ཡང་ཕར་ལྟ་ན་འགལ་བ་ལྟར་སྣང་ན་གཅིག་མེད་ན་གཅིག་མེད་རེད། བསགས་པ་དང་བཅས་པ་དང་བསགས་པ་མེད་པ་ལྟོ་ཟླར་གྲུབ་པ་དང་། སྣང་བ་དང་སྟོང་བ་ལྟོ་ཟླར་གྲུབ་པ་དང་། གཡོ་བ་དང་ཞི་བ་ལྟོ་ཟླར་གྲུབ་པ་དང་། དྭངས་པ་དང་རྙོག་པ་ལྟོ་ཟླར་གྲུབ་པ་དང་། སོ་སྐྱེ་དང་འཕགས་པ་ལྟོ་ཟླར་གྲུབ་པ་དང་། རབ་བྱུང་དང་ཁྱིམ་པ་ལྟོ་ཟླར། རྒན་པ་དང་གཞོན་པ་ལྟོ་ཟླར་གྲུབ་པ་དང་། ཆེན་པོ་དང་ཆུང་ངུ་ལྟོ་ཟླར། དེ་ལ་ལྟོས་པ་ལྟོ་ཟླ་རྣམ་པ་12་ཤེས་དགོས་སོ། ད་འདི་ལ་ཡང་ཅིག་མདོ་འདྲ་དེ་འདྲའི་གསུང་དམིགས་བསལ་གྱི་དེ་ཡོད་མེད་མི་ཤེས་པ། དེ་ལྟ་བུ་རེད། ད་ཡང་རང་བཞིན་ལས་བཤད་ཚུལ་དུ་འཆད་པའི་ལྟོ་ཟླ་12་ཡོད་རེད་ཟེར་ཏེ། རིང་པོ་དང་ཐུང་ངུ་ལྟོ་ཟླར་གྲུབ། ལོག་པ་དང་ཡང་དག་པ། རྨོངས་པ་དང་ཤེས་པ་ཤེས་རབ། མ་རིག་པ་དང་ཡེ་ཤེས་ལྟོ་ཟླར་གྲུབ། ཨ་ནི་འཁྲུག་པ་དང་ཞི་བར་གནས་པ་ལྟོ་ཟླར་གྲུབ། བྱམས་པ་དང་དུག་ལྟོ་ཟླར་གྲུབ་པ། ཁྲིམས་འཆལ་བ་དང་ཚུལ་ཁྲིམས་སྲུང་བ་ལྟོ་ཟླར་གྲུབ། འཁྱོག་པོ་དང་དྲང་པོ། བདེན་པ་དང་རྫུན་པ་ལྟོ་ཟླར་གྲུབ་པ། ཉེན་ཁ་དང་བདེ་བར་གནས་པ་ལྟོ། ཉོན་མོངས་པ་དང་བྱང་ཆུབ་ལྟོ་ཟླར་གྲུབ་པ། ད་དེ་རེད། དེ་ལྟོ་ནི་གོ་བ་ལེན་སྐོར་ཟེར་དེ་ལྟ་བུ་རེད། དེ་གི་རྟག་པ་དང་མི་རྟག་པ་ལྟོ་ཟླར་གྲུབ། སྙིང་རྗེ་དང་འཚེ་བ། དགའ་བ་དང་ཁྲོ་བ་ལྟོ་ཟླར་གྲུབ། གཏོང་ཕོད་དང་སེར་སྣ་ལྟོ་ཟླར་གྲུབ། ནང་དུ་འཇུག་པ་དང་ཕྱིར་ཐོན་པ་ལྟོ་ཟླར་གྲུབ། སྐྱེ་བ་དང་འགག་པ་ལྟོ་ཟླར་གྲུབ། ཆོས་སྐུ་དང་གཟུགས་སྐུ་ལྟོ་ཟླར་གྲུབ། སྤྲུལ་པའི་སྐུ་དང་ལོངས་སྐུ་ལྟོ་ཟླར་གྲུབ་པ། དེ་ལ་ལྟོ་ཟླ་རྣམ་པ་19་ཞེས་གསུངས་སོ། འདི་ཁུངས་གང་ལ་བརྟེན་ནས་གསུང་གི་ཡོད་མི་ཤེས་རེད་པ། ཡང་སློབ་དཔོན་གྱི་ཞལ་ནས། དེ་ཡང་སློབ་ལྟོས་འཇོག་གི་ངས་འདི་བསམ་བློ་འཁོར་མ་སོང་། གཅིག་ཡིན་ན་རྒྱ་གི་དེ་འདྲའི་གི་འབྲེལ་ཡོད་ཀྱི་གཞུང་ལུགས་དེ་འདྲ་ཡོད་རྒྱུ་རེད། ཡིན་ན་ཡང་ངས་སྐབས་དེར་དེ་གི་བོད་བསྒྱུར་བྱེད་པའི་སྐབས་སུ་དེ་ནི་སློབ་དཔོན་ཁ་ཤས་ཅིག་གི་ཞང་བ་ཧྲང་རིན་ཟེར་བ་ལྟ་བུ་ཉེ་བའི་དུས་ཀྱི་ད་ལོ་20 30་གི་སྔོན་གྱི་དེ་གི་ཨ་རིའི་ནང་བཞུགས་མཁན་ཅིག་རེད། ཕྱི་རྒྱལ་ལ་ཤུགས་རྐྱེན་ཆེ་ཤོས་ཡོང་མཁན་གྱི་རྒྱ་བླ་མ་གྲུབ་ཐོབ་ཅིག་གི་བརྩི་དགོས་པ་རེད། ཁོང་དང་དེ་ནས་ཉེ་ཆར་དེང་སང་ད་བཞུགས་མཁན་གྱི་ཐའེ་ཝན་དང་རྒྱ་ནག་དེ་འདྲའི་གི་རྒྱ་བླ་མ་ཡག་པོ་དང་། དེ་བཞིན་དུ་ད་ང་ཚོ་ནི་བོད་གི་ཡིན་ན་མཁན་ཆེན་བསོད་དར་རྒྱས་ཀྱིས་འདི་རྒྱ་སྐད་ཀྱི་ཐོག་ནས་འཆད་ཁྲིད་གནང་བ་རེད། འདི་ཚོ་ལ་ཉན་ཡིན་ཏེ། འདིའི་ནང་ན་འདི་དག་གི་ཁུངས་ད་མདོ་དང་བསྟན་བཅོས་འདི་དང་འདི་གཞིར་བཟུང་བྱས་ནས་བཞག་གི་ཡོད་རེད་ཟེར་ནས་ ཞིབ་ཆ་སོང་བ་འདྲ་བོ་དེ་དྲན་མ་སོང་རེད་བ། དེའི་རྗེས་ནས་ནི་ད་བསྒྱུར་ནས་ནི་ལོ་འདི་རིང་ལ་ནི་དེའི་སྐོར་ལ་བསམ་བློ་ཡང་ཅིག་བཏང་མི་ཉན་དེ་འདྲ་རེད། ད་འབྱུང་འགྱུར་འདྲ་བས་ན་ཡང་འདི་ལ་ཅིག་སྐོར་གི་ཡང་ཞིབ་འཇུག་གི་ཡིག་ཆ་འདྲ་དེ་འདྲ་ཡོད་ན་ང་ཚོ་ཡང་ཞལ་བཞེས་དེ་བྱེད་ཆོག་གི་རེད་བ། དེ་འདྲ་ཡང་སློབ་དཔོན་གྱི་ཞལ་ནས་དེ་ཡང་ལྟོས་འཇོག་གི་རིགས་པ་36་པོ་འདི་དག་གང་གིས་ལེགས་པར་རྟོགས་ཤིང་བཀོལ་དུ་བཏུབ་ན། ཆོས་ཐམས་ཅད་ཀྱི་མཐུར་གཏོགས་ཤིང་མཁས་པར་འགྱུར་བ་དང་། དེ་ལྟ་དེ་ཡིན་ས་རེད། འཇུག་ལྡོག་གང་ལའང་མཐའ་གཉིས་དང་བྲལ་བ་ཡིན་ནོ་ཟེར། འདི་དཔེ་དེ་གི་གལ་ཆེན་པོ་རེད་འདུག་འཇུག་ལྡོག་ག་རེ་ལ་འཇུག་ལྡོག་བྱེད་པ་ཡིན་ན་ཕྱོགས་སུ་མ་ལྷུང་བ་ཞིག་ཡོང་གི་རེད་ཟེར། ཕྱོགས་ཚང་མ་ཧ་གོ་བ་ཡིན་ན་ཕྱོགས་སུ་མ་ལྷུང་བ་ཞིག་ཡོང་གི་རེད་གསུངས། དེ་དེ་དངོས་གནས་རེད་འདུག་དེ་རེད། དེ་ཡང་རང་བཞིན་གྱི་ངང་ལ་སྤྱོད་ཅིང་གཞན་དང་ཐུན་མོང་དུ་གཏམ་བྱེད་པ་ན། སོ་སོ་རང་བཞིན་གྱི་ངང་ལ་སྤྱོད་ཅེས་ད་རང་ངོས་ཁས་ལེན་ཟེར་བ་གཞན་ངོས་ཁས་ལེན་ཟེར་བ་ཞིག་མངོན་པ་ང་ཚོ་དབུ་མ་སང་ཡོད་པ་དེ་འདྲ་བོ་རེད། རང་བཞིན་གྱི་ངང་ལ་སྤྱོད་ཟེར་བ་དེ་རང་གི་རང་བཞིན་གྱི་ངང་ལས་མི་གཡོ་བ་རེད་དེ། ཡིན་ནའང་གཞན་དང་ཐུན་མོང་དུ་གཏམ་བྱེད་ཀྱི་རེད། གཞན་ན་འཇིག་རྟེན་ནི་འཇིག་རྟེན་མཐུན་འཇུག་ཡིན་ཟེར་བ་ཞིག་ཡོད། ཕྱི་སྣང་བ་ལ་བརྟེན་ནས་སྣང་བ་ལས་འདས་པ་དང་ནང་སྟོང་པ་ལ་བརྟེན་ནས་སྟོང་པ་ལས་འདས་པ་ཞིག་དགོས་ཏེ། ནང་སྟོང་པ་ཉིད་ཡིན་ན་ཡང་སྟོང་པ་ལས་འདས། ཕྱི་སྣང་བ་ལ་བརྟེན་ནས་སྣང་བ་ལས་འདས་ཟེར་ནས། ཡུལ་གྱི་དེར་བར་དུ་སྣང་ཚུལ་དེ་བེད་སྤྱོད་གཏང་གི་ཡོད་ན་ཡང་དེ་སྣང་ཚུལ་དེ་ལས་འདའ་དགོས་ཟེར། ད་དེ་ང་ཚོ་གི་ཡིན་ན་རྣམ་གྲངས་པའི་དོན་དམ་དང་ཡང་དག་ཀུན་རྫོབ་རྣམས་ཀྱི་མེད་པར་ཡང་དག་གངས་ཅན་གྱི་སྟེང་དུ་འགྲོ་བར་བྱ་བ་ནི་མཁས་ལ་རུང་བ་མ་ཡིན་ནོ་ཟེར། ང་ཚོ་ད་མངོན་པ་དབུ་མ་རང་རྒྱུད་པའི་གཞུང་མང་པོ་ནང་ན་དེ་འདྲ་ཡོད་པ། ད་འདི་རང་རྒྱུད་ཐལ་འགྱུར་གཉིས་ཀ་ལ་སྤྱིར་བཏང་གི་བདེན་གཉིས། ཀུན་རྫོབ་བདེན་གཉིས་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པོའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡིས། མདུན་དུ་བདར་ནས་དགེ་བའི་རླུང་གི་སྟོབས་ཤུགས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་གི་ཡོད་རེད་བ། ད་དེ་དབུ་མ་རྒྱན་དབུ་མ་འཇུག་པ་ཐལ་འགྱུར་སང་གི་ཚིག་རེད་བ། དེ་འདྲ་ཡིན་ནས་དེ་དགོས་རེད་བསམ། ཡང་ན་སྣང་བ་ལ་བདག་ཏུ་འཛིན་ན་ལོག་པར་ལྟ་བ་འཕེལ་བར་འགྱུར། སྟོང་པ་ལ་ཀུན་ཏུ་ཞེན་ན་མ་རིག་པ་འཕེལ་བར་འགྱུར་བ་ཡིན་ནོ་གསུངས། དེ་རེད། སྟོང་པ་བྱང་ཆུབ་དེ་ཁྱོན་ནས་ཡག་པོ་ཡོད་མ་རེད་གསུངས། སྟོང་པ་བྱང་ཆུབ་རྒྱུན་དེ་ཡག་པོ་མེད་ཚུལ་དེ་ད། ཁོང་རྣམ་པའི་སློབ་དཔོན་མང་པོ་གི་གསུང་ལ་ཡོང་གི་འདུག་ཁྱད་པར་དུ་ཁོང་གི་ལེའུ་གཉིས་པ་གི་ནང་ལ་ཡང་ལུང་མ་བསྟན་གྱི་སྟོང་ཉིད་ལ་སོགས་པ་དང་སྟོང་ཉིད་ལ་ཞེན་མི་རུང་བ་དང་ནི་འདིའི་སྐོར་དུ་ཞིབ་ཆ་ཡང་གསུངས་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་རིང་ང་ཚོ་འདི་ནས་བཞག་བཞག་ལགས་སོ།